ད་བུ་ཆུང་ལགས་ཡར་ཕེབས་རོགས་གནང་དང་། ཨ་ནི་གཅིག་ཡག་རོགས་མ་རོགས་བྱས་ན་ཨིན་ཅི་མིན་ཅི་དེ་ཆིན་ཨབ་ཅིག་བྱེད་གི་རེད། བོད་པ་ཡང་དེ་ལུས་རྩལ་མང་ཙེ་བྱེད་གི་རེད། ད་དེ་མ་བསྡད་ཡ་ཇ་འཐུང་ཡ་སྐད་ཆ་བཤད་ཡ་གཅིག་པོ་ནི་ལུགས་སྲོལ་དཔེ་མཐུག་པོ་ཡོད་རེད། ད་དེང་སང་འདི་ལ་ཐོན་ནས་ཡང་ནུབ་ཕྱོགས་ལ་མི་མང་པོ་དེ་སེམས་ཀྱི་རྙོག་དྲ་དེ་མང་ཙེ་མང་ཙེ་འཁྱེར་གི་རེད། ཌི་པི་རེ་ཤན་དང་ན་ཚ་སྡུག་ཤོས་ཡོད་རེད། དཔེར་ན་ནད་ཕུང་རྒྱབ་བྱེད་ཡ་ཐ་མ་ཐ་མ་རང་ཤི་རྒྱབ་སོང་། ཆོས་སློབ་སྦྱོང་བྱེད་ཡ་འགོ་ཚུགས་པ་ཡིན། སྒོམ་རྒྱག་ཡ་འགོ་ཚུགས་པ་ཡིན། དེ་ན་ནད་ཕར་ལ་དེ་ནས་ནད་ཕུང་རྒྱབ་རང་ཤི་རྒྱབ་ནས་བདུན་ཕྲག་གཉིས་རྗེས་ལ་ཡང་ཧར་ཊི་ཨ་ཊེག། ཆོས་ཉམས་ལེན་བྱས་ན་ནད་ནས་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་ཆོས་མེད་ན་ད་གང་ཞིག་དང་ད་ནི་འདི་ཁུ་ནུ་བླ་མ་ཁོ་ད་ནི་ཉམས་ཞིབ་ལས་ཀ་བྱེད་པ་རོ། ཨ་ནི་བྱས་ཙང་དེ་ཨིན་ཅི་མིན་ཅི་སྐུ་མདུན་དང་མཇལ་ཁ་ཞུ་དགོས་རེད། ཡིན་ན་ནི་བོད་ཀྱི་ད་ལྟ་དེ་སྐྱོ་བོ་རེད་སོང་ད་ནི་ལ་ཡ་ཡིན་ན་ཨ་ནི་གཙོ་བོ་དེ་ནི་ཆོས་སྐད་སྦྱངས་པ་རེད། ཕལ་སྐད་ནི་གཅིག་ཀྱང་སྦྱངས་མེད། ཡང་ཤར་རང་ཕྱོགས་ལ་དེ་ནས་དེ་བོད་སྐད་ག་ས་སྦྱངས་པའི་སྐབས་ལ་དེ་ནས་ཚིག་མཛོད་ཡོད་མ་རེད། ཨིན་ཊར་ནེཊ་ཡོད་མ་རེད། ཨ་ནི་བོད་པ་ཡང་རྒྱུད་པ་དེ་ནས་ཡང་གལ་ཆེན་པོ་བརྩི་གི་རེད། ཡིན་ན་ན་བསམ་པ་ནས་རྒྱུད་པ་གལ་ཆེ་ཤོས་དེ་སྙིང་རྗེ་དང་བརྩེ་བ་གི་རྒྱུད་པ་ཡོད་རེད། དེ་བརླག་ན་ཚང་མ་བརླག་གི་རེད། ཨ་ཧ། ད་བུ་ཆུང་ལགས་ཡར་ཕེབས་རོགས་གནང་དང་། ཁྱེད་ཚོ་དེ་ཟ་བོ་ཡོད་རེད། ཟ་ཟ་བྱེད་ཀྱི་རེད། དེ་འདི་རང་རེད། ད་ང་ཚོ་བོད་ལ་ཡིན་ན་འདི་ཡོད་རེད་བ། ཤིང་རྟ་འདི། བོད་ཤིང་གི་ཁྱེད་ཚོ་ཡང་ཉེན་ཁ་ཆེན་པོ་ཡོད་རེད། དེ་མང་ཆེ་ཟླུམ་པོ་བཞག་གི་རེད། ཨ་ནི་ཡང་འདི་ལག་པ་འཇུ་ས་མི་འདུག་དེ་འདྲ་ཚོ་པ། དེ་ཚོ་རྒན་ལགས་སོ་སོའི་གི་བཟོས་རྒྱུ་རེད་ག་འདྲ། མ་རེད། དེ་ཁྱེད་ཚོ་སོ་སོ་བཟོས་ཡོད་མ་རེད། དེ་ལག་ཆ་མཁས་པ་གཞན་པ་བྱས་པ་རེད། ཡིན་ན་ན་ཡང་སྔ་མ་དེ་ཤིང་བཟོ་ལས་ཀ་དེ་སྦྱངས་པ་ཡིན། དེ་ནས་ན་ཡང་ད་སོ་སོ་ལས་ཀ་ཡང་ལག་ཤེས་ལས་ཀ་བྱེད་ཡ་སྐབས་སྐབས་ད་དགའ་བོ་ཡོད་རེད། ཁྱེད་ཚོ་མང་ཆེ་ཀླད་པ་གི་ལས་ཀ་བྱེད་ཀྱི་རེད། རེད། དེ་ཀླད་པ་དེ་ནས་ལས་ཀ་མང་དྲགས་བྱས་ནས། ད་ཚ་པོ་འདྲ་པོ་བྱས་ཀྱི་དུ་བ་དེ་ཐོན་གྱི་རེད། བྱས་ཙང་དེ་ལག་པའི་ཐོག་ནས་ཅིག་བཟོས་ཡ་ད་ཡང་ཆ་ཐིམ་ཐིམ་འདྲ་པོ་ཡང་ཁྱེད་བྱེད་ཀྱི་རེད། ངས་འདི་བཟོས་པ་ཡིན་ན་འདི་ཕ་རེམ་འདི་ལ་སོགས་པ་ན་མ་ན་ཚོད་འདི་ནང་མི་མཉམ་དུ་གནས་སྐོར་འགྲོ་རྡོ་རྗེ་གདན་ལ་དེ་སྒོམ་རྒྱག་ཡ་ད་ཆོས་བྱེད་ཡ་ཕྱིན། ཨ་ནི་པར་རྒྱབ། ཨ་ནི་ང་ཚོ་ནང་མ་འདི་བོད་ནས་བསམ་སོང་དེ། རི་མོ་ཡང་མིན་ན་པར་སྙིང་རྗེ་པོ་ཅིག་དགོས་ཀྱི་འདུག་ཨ་ནི་དེ་རྒྱབ་ལོགས་ལ་ད་LED་འདྲ་པོ་ཅིག་བཞག་པ་རེད། ཨ་ནི་དེ་གློག་བསད་ན་སྙིང་རྗེ་པོ་ཨེཊ་མོ་སི་ཕིར་ཡག་པོ་འཕྲད་ཀྱི་རེད། ཨ་ནི་བོད་ནང་ནས་ཁ་སང་ཡང་བདུན་ཕྲག་གཅིག་ལྷག་ཙམ་ཡང་བསྐྱར་རྡོ་རྗེ་གདན་ལ་བསྡད་པ་ཡིན། ཨ་ནི་དཔེ་ད་ས་ཆ་དཔེ་ཚ་བ་ཆེན་པོ་ཡོད་རེད། ཡང་ཡར་འགྲོ་མར་འགྲོ་འགྲོ་ན་ལམ་སང་དྲན་གྱི་རེད། ནས་ཡང་ན་ནས་ཐ་ན་ཞོགས་ཀས་རེ་རེ་ལ་འདི་ལ་ཕྱག་གསུམ་ཕུལ་གྱི་རེད། རྡོ་རྗེ་གདན་ལ་ཕྱག་གསུམ། ཞོགས་ཀས་རེད་པས། ཡང་ན་འདི་ལ་རོ། དུས་བོད་ཀྱི་ལུགས་སྲོལ་ནང་བཞིན་བྱས། ཐེངས་གསུམ། ཨ་ནི་འདི་ང་ཚོ་མཆོད་ཁང་འདི་ལ་ཡོད་རོ། འདི་ཡང་བོད་པའི་ལུགས་སྲོལ་ནང་ནས་འདྲ་བོ་ཡོད་རེད། མཆོད་བཤམས་ཡོད་རེད། ཡོན་ཆབ་དང་ཚང་མ་ཡོད་མཁན་སོ་སོ་ཕུལ། ཚང་མ་ཡོད། དེ་ནས་ཡང་འདི་ལ་ཕྱག་གསུམ་ཕུལ། ད་ཡོན་ཆབ་ཕུལ། ངས་སྐྱེ་དམན་ཡིན་གཅིག་ཡིན་ན་ང་གཅིག་ཡིན་ན། ཨ་ནི་དེ་ནས་སྒོམ་རྒྱག་ས་ཡོད་རེད། ཨ་ནི། དེ་རྒན་ལགས་སོ་སོས་ཀྱིས་བཟོས་རྒྱུ་རེད་གསུངས། ཨ་ལས་ནི་ནི་མ་ཤིང་བཟོ་ལས་ཀ་དེ་ནས་སྦྱངས་ནས་ཐ་མ་ཐ་མ་དེ་མ་སི་ཊར་པིས་འདྲ་བོ་ཅིག་བཟོ་དགོས་ར། ཨ་ནི་དེ་ནས་སོ་སོ་བཟོས་པ་ཡིན། ཨ་ནི་ཡ། ཨ་ནི་ཉལ་ཁྲི་དེ་ཡང་བཟོས་པ་ཡིན། གང་ཡིན་ཟེར་ན་ད་ཉོ་ཡ་ཡོད་མ་རེད། ཆེ་ཆུང་དེ་ཁ་ཚ་ནམ་རྒྱུན་འདྲ་དྲག་གི་མི་འདུག་བྱས་ཙང་། ཉོ་ཐུབ་ཀྱི་མེད་ན་སོ་སོ་བཟོ་དགོས་ར། རེད། གོམ་སྐྱོན་པའི་སྐབས་སུ་འདི་དེ་འདྲ། འདི་ནང་ལོགས་ལ་ཅིག་བླུག་མཁན་ཞིག་དང་འདི་ཁྱད་པར་འགྲོ་གི་ཡོད་ན། ཁྱད་པར་འདྲ་སུ་གི་རེད། ཡིན་ནའང་འདི་ནང་ནས་བརྟན་པོ་བསྡད་དགོས་ར། འདི་ནང་ལོགས་ལ་ག་རེ་བླུགས་ཡོད། འདི་ང་ཚོས་བླུགས་ཡོད་མ་རེད། འདི་ཉོ་ཡ་ཡོད་རེད། འདི་ཁ་ས་ད་ནད་རིགས་ཀྱི་ཕུད་འདི་འདྲ་པོ་ཡོད་རེད། འདི་ཁྱད་པར་དམིགས་བསལ་ཡོད་པའི་གོམ། ཡ་མཚམས་མཚམས། མཁྲེགས་པོ་ཡིན་ན། དེ་ནས་ཀྱག་གེ་ཀྱོག་གེ་ཅིག་དེ་ཡིན་ན་དེ་ནས་ཡག་པོ་ཡོད་མ་རེད། དེ་ནས་ཐོན་ནས་ཕྱིན་ན་ཡོ་ག་བྱས་ནས་ཡང་འདི་རྡོ་རྗེ་སྐྱིལ་ཀྲུང་བྱས་ནས་འདུག་བྱས་ཏེ་ཕྲན་ཚང་བྱེད་ཀྱི་མི་འདུག་པུས་མོ་དང་གྲོ་ལོད་འགྲོ་གི་རེད། ཡིན་ན་དེ་དཔེ་བརྟན་པོ་བསྡད་ཀྱི་རེད། དེ་རྒན་ལགས་ཀྱིས་འདིར་བ་ད་ཁ་འདོན་བྱེད་ས་སྒོམ་ཉམས་ལེན་བྱེད་ས། ཡ་མཚམས་མཚམས་ད་ཉལ་ཁྲི་ལ་སྒོམ་རྒྱག་ཡིན་ན་ངའི་བསམ་པ་ནི་ང་ཚོ་ད་ཕུགས་ལ་བསམ་ན་ག་པ་ཡོད་ནས་ཆོས་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་དེ་རི་ལ་འགྲོ་ན། བྷ་སི་ཊོབ་ལ་སྒུག་བསྡད་ཡོད་ཀྱི་ཡིན་ན། མང་ཆེ་ཞོགས་ཀས་སྔ་པོ་ད་ག་འདུག་ལངས་ནས་འདུག་ལུས་རྩལ་བྱེད། ཡིན་ན་ནས་དེ་སྤྱན་རས་གཟིགས་ད་སྒོམ་རྒྱག་གི་ཡིན་འདྲ་བོ་རང་། དེ་ཡང་ཕྱག་ཁྲོང་ར་ཡོད་རེད། ནས་ཁམས་དྲུག་སྲིད་པའི་འཁོར་ལོ་ཁམས་དྲུག་གི་སེམས་ཅན་ཚང་མ་ཚུར་བསྡུས། ཨ་ནི་ཡང་ད་ཡར་བཏེག་ཨ་ནི་ཁམས་གོང་མ་ཡིན་ན་ཐར་པ་ཡིན་ན་བྱང་ཆུབ་ཡིན་ན་སངས་རྒྱས་ཀྱི་ཞིང་ལ་ཡར་བཏེག་གི་ཡིན་ཟེར་ནས་ཁོང་ཚོ་ཚང་མ་གྲོལ་བ་དང་བྱང་ཆུབ་ལྟ་བུ་ཐོབ་ཡ་ཡོད་རེད། ཨ་ནི་དེ་ཐེངས་ཁ་ཤས་ཕྱིན་ན་ལུས་ལ་ཕན་གྱི་རེད། སེམས་ལ་ཕན་གྱི་རེད། གཏིང་ཟབ་མོ་རེད། རེད། ད་མང་ཆེ་ད་སྒོམ་རང་འཇགས་བསྡད་དེ་དེ་བསམ་བློ་གཅིག་པུ་ཐོག་ནས་ཕྱིན་ན་ཕན་གྱི་ཡོད་རེད། ཡིན་ན་གཟུགས་པོ་ཡང་ཕལ་ཆེར་ཕྱིན་ན་ཁེ་བཟང་ཐོབ་པ་ཅིག་རག་གི་རེད། དཔེར་ན་ལ་རྡོ་རྗེ་རྣལ་འབྱོར་མ་སྒོམ་རྒྱག་ན་དེ་ནས་མང་ཆེ་མ་བསྡད་ཀྱི་རེད། དེ་ནས་ནས་ནས་ཐོན་ནས་ཕྱིན་ན་དེ་ནས་ཡང་འདུག་སོ་སོ་བཞག་ན་དེ་ནས་ཡི་དམ་སྒོམ་ཡ་དེ་ལས་སླ་པོ་ཡོད་ཡོང་གི་རེད། དེ་ནས་དེ་བོད་པའི་ལུགས་སྲོལ་དེ་འཆམ་བྱེད་ཡ་ར་དེ་ཌེན་སིང་འདྲ་པོ་དེ་ཡང་འདྲ་པོ་ཡོད་རེད། དེ་ནས་ཁོང་ཚོ་འབག་ཅིག་གྱོན་ནས་གུ་རུ་རིན་པོ་ཆེ་ལྟ་བུ་འཐེན། ཡང་ཁོང་ཚོ་ཡང་ཕལ་ཆེར་དཔེ་སེམས་གསལ་པོ་འདྲ་པོ་ཆགས་ཀྱི་རེད། དེ་རྒན་ལགས་སོ་སོ་གིས་བཟོས་རྒྱུ་རེད་གསུངས་ར། ཡ་དེ་སོ་སོ་བཟོས་དེ་ཁ་ཡོད་མ་རེད། ཁ་ལས་ཡོད་མ་རེད། ཨ་ནི་རི་མོ་རེད། དེ་ཕལ་ཆེར་ད་ལྟ་མཐོང་གི་མི་འདུག་དེ་དུས་སྙིང་རྗེ་པོ་བཟོས་ལོ། དེ་གི་ལུགས་སྲོལ་དེ་ཚེ། རྒན་ལགས་ང་ཚོ་ནམ་རྒྱུན་གོམ་ས་ཆ་གཅིག་ལ་ད་གཙུག་ཏུ་དཀར་བྱས་ས་ཆ་གཅིག་གོམ་རྒྱབ་ས་ཞིག་བཟོས་པ་དང་ས་ཆ་ག་ས་ག་ལ་རྒྱབ་པ་ལ་དམིགས་བསལ་ཁྱད་པར་འདུག་སྟེ། ཡ། ས་ཆ་ལྟེ་བ་གཅིག་དགོས་ཀྱི་རེད། ནས་ནས་ཧོམ་འདྲ་བོ་ཡོད་རེད། སོ་སོ་ཁང་པ་གཅིག་མེད་ན་དཀའ་ལས་ཁག་པོ་ཡོད་རེད། ནས་ནས་ཧོམ་ཡག་པོ་གཅིག་ཡོད་ན་དེ་ནས་ཡང་ཧོམ་ནས་ཕྱི་ལོགས་ལ་ཐོན་ན་དེ་ནས་ཡང་ཨའོ་ཙི་བདེ་པོ་རེད། ཧོམ་རྩ་ནས་མེད་ན། དེ་ནས་ད་ཆ་ཏྲ་བ་དེ་ཚོ་དཔེར་ན་ས་རྡོ་དེ་འདྲ་པོ་ཡང་ཧོམ་གཅིག་ཀྱང་ཡོད་མ་རེད། ཁང་པ་ཡོད་མ་རེད། སྡོད་ས་བརྟན་པོ་ཡོད་མ་རེད། ཡིན་ན་ང་ཚོ་ཕལ་ཆེར་མི་ཕལ་པ་ཡོད་རེད། ཨ་ནི་ད་འདི་ལས་ཀ་ག་རེ་བྱེད་ཀྱི་ཡིན་མིན་ད་སྒོམ་ཡ་གཅིག་པོ་རོ། དཔེར་ན་གཞན་པ་ལ་ཅིག་བྱས་ན་ལས་ཀ་བྱེད་ས་མི་ཡོང་ས་དེ་ནས་བསམ་བློ་གཞན་པ་ཁོ་ཨེ་ནས་གཟབ་གཟབ་བྱེད་རེད། སུ་ཡོང་གི་ཡིན་ན་ང་ག་རེ་བྱེད་དགོས་ཡིན་ན་ད་སེམས་དེ་གཡེང་བ་དང་ད་དེ་བརྟན་པོ་ཆགས་ཀྱི་མི་འདུག་བྱས་ཙང་དེ། དཔེར་ན་རྡོ་རྗེ་སེམས་ཁུག་ཡ་ལ་དེ་ རྡོ་རྗེ་གདན་ལབ་ཀྱི་རོ། དེ་བུདྡྷ་ག་ཡ་རོ། རྡོ་རྗེ་དེ་བཛྲ་ཡོད་རེད། དེ་བཛྲ་དེ་ནས་ཐོགས་ཡ་ཡོད་མ་རེད། དེ་ནས་རྒྱུག་ཁ་ས་རྒྱུག་ཆུ་ཐང་ཡ་ཡོད་མ་རེད། བརྟན་པོ་ཞེ་པོ་ཞིག་ཡོད་རེད། དེ་ནས་དེ་ནང་བཞིན་ཅིག་བསྟེན་དགོས་ཀྱི་རེད། མེད་ན་ཁྲོན་ཆེན་ལ་དེ་རྣལ་འབྱོར་པ་སྒོམ་རྒྱག་གི་ཡིན་ན། དེ་མ་གི་ལ་ད་ཚོད་པ་ཡོད་རེད། ད་འགྲིག་མི་འགྲིག་དེ་རྡོ་རྗེ་རྒྱ་གྲམ་དེ་འོག་ལ་བཞག་རོ། རྡོ་རྗེ་རྒྱ་གྲམ་དེ་ཌ་བལ་བ་བཞག་ན་དེ་བརྟན་པོ་ཡིན་པའི་རྟགས་མཚན་ཡོད་རེད། ཨ་ནི་དེ་ནང་བཞིན་སེམས་པ་དེ་ནི་ཡང་བརྟན་པོ་བཞག་གི་རོ། བསམ་གཏན་འདྲ་བོ་ཅིག་ཡོད་རེད། རྩེ་གཅིག་ད་དེ་ཁ་ས་ཕྱག་འཚལ་རྩེ་རྣོན་པོ་འདྲ་བོ་དགོས་ཀྱི་རེད། ང་ཚོ་ནང་ནས་ཐ་ན་བཤད་ན་སྲིད་པའི་འཁོར་ལོ་སྒོ་ང་གི་པགས་པ་འདྲ་བོ་ཡོད་རེད། ཨ་ནི་ང་ཚོ་འབུ་ལ་དེ་ཆ་ཏི་གི་སྤུ་དེ་ནས་ཡང་དེ་སོ་རྣོན་པོ་ཡོད་རེད། ཨ་ནི་དེ་ནང་ནས་དེ་ནས་ཡང་ཕྱི་ལོགས་ལ་བཏོན་དགོས་རོ། ང་ཚོ་གྲོད་པ་ཆགས་ཀྱི་རེད། ཨ་ནི་ཡང་དེ་སེམས་དང་རྣམ་ཤེས་རྩེ་རྣོན་པོ་མེད་ན་དེ་ ཕུགས་བསམ་དང་འདྲ་བོ་ཅིག་རག་གི་མི་འདུག་བྱས་ཙང་ང་ཚོ་བརྟན་པོ་སེམས་པའི་གསལ་པོ་དང་བརྟན་པོ་ཆགས། དེ་ནས་ཡང་ང་ཚོ་སེམས་དེ་འགྱུར་བ་ཐེབས་ཀྱི་རེད། ད་དེ་ང་ཕྲུ་གུ་སྐབས་ལ་ལོ་17་ང་དེ་གྲུ་གཟིངས་འདྲ་བོ་ཅིག་ཁང་པ་ཆུང་ཆུང་ཅིག་བཟོ་ཡ་ལ་དགའ་པོ་ཡོད་རེད། མང་ཆེ་དགུན་ཁ་སྐབས་ལ་ད། ཆུང་དུས་ལ་ཤིང་བཟོ་གནང་གི་ཡོད་རེད་གསུང་གི་རེད། དེ་ཤིང་བཟོ་ལས་ཀ་ནས་རྗེས་ལ་མ་གཏོགས་དེ་ནས་ཡང་སྦྱངས་ཡོད་མ་རེད། ཡིན་ན་དེ་ཚང་མ་ཤིང་ཡོད་རེད། ཨ་ནི་ནི་དེ་སེལ་དེ་ལ་སོགས་པ་ཚེམ་བུ་བརྒྱབ། དེ་ཚང་མ་དེ་ཤིང་བརྐོས་དགོས་རེད། ནས་དཔེ་དགོས་ཀྱི་རེད། ད་ཆ་ཚང་བསྡོམས་ན་ཕལ་ཆེར་ལོ་ཕྱེད་ཀ་ནས་ལས་ཀ་བྱས་ནས་བཟོས་པ་ཡིན། དགུང་ལོ་17་སྐབས། 17་སྐབས། 17། 16། 17། རྒན་ལགས་རི་མོ་ཡང་བྲིས་གནང་གི་འདུག་ཡ་དེ་ན་ཡང་ལོ་གཞོན་ཆུང་ལོ་20། 19་འདྲ་བོ། 19། 18། 19་ནས་ཨ་མ་ཨར་ཊིསི་ཡོད་རང་། ད་མི་ཚོ་ང་ཚོ་ནས་ཕུ་རྒྱབ་ཅིག་འདུག་ང་ཚོ་ད་ཞེ་དྲག་ལབ་ཡོད་མ་རེད། ཅིག་ས་ན་ད་བག་ཆགས་དེ་ཡོད་རེད། ཨ་ནི་ཇེ་ནེ་ཊིག་ཀོཌ་དང་དེ་ཡོད་ན་ནི་དམིགས་བསལ་སྦྱངས་ཡོད་མ་རེད། ཡིན་ན་ན་ཨར་ཊིསི་གཞོན་གཞོན་སྐབས་ལ་ན་ཨར་ཊིསི་སྦྱང་ཡ་ལ། ཨར་ཊིསི་སྦྱང་ཡ་ལ་དེ་ནས་དགའ་པོ་ཡོད་རེད། ནས་རྗེས་ལ་ཡང་ལག་བྲིས་པ་ན་རེད་ཡ་ལ་ཐབས་ཤེས་ཤིག་མེད། ཡིན་ན་འདུག་ན་འདུག་ཡིན་ན་ན་དེ་ཕའི་གུས་ཞབས་བྱེད་ཀྱི་རེད། ཨ་ནི་ནས་ད་སྦྱང་ན་ངོས་ནས་ཕུ་བདག་པོ་སྦྱང་དགོས་རེད། གང་བྱུང་མང་བྱུང་བྱས་ན་དེ་ཚང་ནས་ལག་བྲིས་ཡ་རེད་ས་མ་རེད། ཨ་ནི་ནོ་མ་ན་དེ་ལག་བྲིས་ཡ་ད་སྦྱང་ཡ་དེ་གོ་སྐབས་རག་མ་སོང་། ཞེ་དྲག་འགོར་གི་ར། ལོ་མང་པོ་སྦྱང་དགོས་རེད། ཨ་ནི་མཁས་པ་དགེ་རྒན་ཡག་པོ་མེད་ན་ཨ་ནི་ནུབ་ཕྱོགས་ལ་དགེ་རྒན་ཡོད་མ་རེད། ད་རྡ་རམ་ས་ལ་ཐོན་ཙང་ཕལ་ཆེར་དྲུང་ན་དེ་དགེ་རྒན་ཡོད་རེད། བལ་ཡུལ་དུ་ཡོད་རེད། ཡིན་ན་ནོ་མ་ཡོད་མ་རེད། ཁྱེད་རང་དངོས་གནས་མལ་ཊི་ཊེ་ལེན་ཊེཌ་ཅིག་ཡོད་ར། ཤིང་བཟོ་གནང་གི་འདུག་རི་མོ་ཡང་བྲིས་གནང་གི་འདུག་པར་ཡང་བརྒྱབ་ཤག་ཡ་དེ། དེང་གི་ནང་ལོགས་ཀྱི་དེ་འདྲ་ལྟ་གྲུབ་དང་དེ་འདྲའི་ལ་ཡང་དོ་སྣང་ཤུགས་ཆེན་པོ་འདུག་གོམ་རྒྱབ་གནང་གི་ཡོད་རེད། ཡོ་ག་རྩེ་གནང་གི་ཡོད་རེད། དེ་ཡང་གཞོན་གཞོན་ད་དེབ་མང་པོ་ཀློག་ཨ་ནི་ག་ལེ་ག་ལེ་ཡང་དེ་ནང་པའི་ཆོས་ལ་དེ་དོ་སྣང་མང་ཙམ་བྱེད། གང་ཟེར་ན་ནང་པའི་ཆོས་དཔེ་རིག་པ་དང་ལྡན་པ་རང་། ང་ཚོ་དེ་རྒྱུ་མཚན་ཡག་པོ་བཀོད་ཀྱི་རེད། ཞིབ་དཔྱོད་ཞེ་དྲག་བྱེད་ཀྱི་རེད། ཨ་ནི་སྙིང་རྗེ་དེ་ཡུ་ནི་ཝར་སལ་ད་ཀོམ་པེ་ཤན་འདྲ་བོ་ཡོད་རེད། དེ་དུད་འགྲོ་སེམས་ཅན་ཚང་མ་ལ་སྙིང་རྗེ་དང་བརྩེ་བ་བྱེད་དགོས་རེད། འདི་ནི་ཕྲུ་གུ་ནས་གལ་ཆེན་པོ་བརྩི་གི་ཡོད། ཕྲུ་གུ་སྐབས་ལ་ཡང་ངས་འབུ་སྦྲང་མ་དེ་མང་པོ་བཟས་པ་ཡིན། ད་སྡུག་ཤ་ཆེ། གང་ཟེར་ན་ངའི་སྐྱེས་ས་དེ་ཧམ་བོག་ཁང་པ་ཆེན་པོ་ཡོད་རེད། ཕ་རེམ་ཝརཀ་ཡོད་རེད། ཨ་ནི་དེའི་འབུ་སྦྲང་མ་མང་པོ་དེ་ནི་དེ་ཁ་ས་ཤིང་ལ་ཟ་གི་ར། དེ་ཚང་མ་ཁང་པ་ལ་ཉེན་ཁ་ཡོད་རེད། ཨ་ནི་ཐོ་བ་ལས་ནས་དུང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 ་དེ་སྡིག་པ་བསགས་སོང་། ཨ་བོ། ཡིན་ན་བྱེད་སྟངས་ཡང་སྙིང་རྗེ་ད་ཡོད་རེད། ནི་སེམས་ཅན་གཞན་པ་སྡུག་པོ་དྲང་ཡང་ན་དོ་སྣང་བྱེད་ཀྱི་ཡང་མི་འདུག་ཨ་ནི་དེ་ནང་པའི་ཆོས་དཔེ་གལ་ཆེན་པོ་བརྩི་གི་ར། སྙིང་ཐག་པ་ནས་གཞན་དོན་བྱེད། སྙིང་རྗེ་བྱེད། བརྩེ་བ་བྱེད། ཨ་ནི་ཚུལ་ཁྲིམས་ཡག་པོ་སྲུང་དགོས་རེད། དེ་ནི་ཡང་གལ་ཆེན་པོ་བརྩི་གི་རེད། ཨ་ནི་ངས་གཞོན་གཞོན་སྐབས་ལ་ཡང་སོ་སོ་དེ་སུ་ཡིན་ན་ད་སྐད་ཆ་དྲིས། ཞིབ་དཔྱོད་བྱས། ཨ་ནི་ཉན་ཡ་ཡོད་མ་རེད། ནོ་ནོ་ཐོན་ཅན་ན་སུ་ཡིན་ན་ད་ཞིབ་དཔྱོད་བྱས་ན་ཉན་ས་ཡོད་མ་རེད། གསལ་པོ་བཞག་གི་མི་འདུག་ད་ག་ལེ་ག་ལེ་སུ་པོ་ཉན་གི་རེད་ད་བོ། ཨ་ནི་དང་པོ་དེ་ཤེས་སོང་ན་ང་ཚོ་ནམ་རྒྱུན་ད་སྟག་ཟེར་ང་དེ་ད་དེ་འཛམ་བུ་གླིང་གི་ཆ་ཚང་ང་ཚོ་ཉམས་མྱོང་བསགས་ས་གི་ཁ་ས་གཞི་རྩ་འདྲ་བོ་ཡོད་རེད། གཞི་རྩ་དེ་ནས་ཉན་གི་མེད་ན་ཤེས་ས་རེད། ཤེས་ཀྱི་འདུག་ཨ་ནི་ཡང་དེ་སེམས་ལ་དཔེ་འཁྲུག་སོང་། ཁ་རའི་སིས་འདྲ་བོ་ནང་གི་འཐབ་རྩོད་མང་པོ་དོགས་པ་མང་པོ་ལེན། ད་ང་ནི་མཚམས་མཚམས་ཡང་རང་གཅིག་རྒྱག་ཡ་ད་བོ་བསམ་འཆར་ཐོན་སོང་། ཞེ་དྲག་ མང་པོ་ཡོད་མ་རེད། ཡིན་ནའང་ད་སུ་བ་ལ་དེ་བསམ་བློ་དེ་འདྲ་བོ་ལོ་སི་འདྲ་བོ་རང་ཨིན་ཇི་ཐོག་ལ་ལ་ཤ་འདྲ་བོ་ཞིག་ག་རེ་བྱེད་དགོས་རེད། ག་རེ་བདེན་པ་ཡིན་མིན་ཧ་མ་གོ་ནས་དེ་ནས་སེམས་འཁྲུག་སོང་། ཨ་ནི་སྐབས་དེ་ལ་དེ་ནས་ཡང་མི་གཞོན་པ་མང་པོ་དེ་ནས་ཡང་དེ་འདྲ་བོ་ཁ་རའི་སིས་འདྲ་བོ་རྙོག་དྲ་བྱུང་སོང་། དཔེར་ན་ངའི་སྤུན་ཀྱག་ཆེ་ཡ་ཐ་མ་ཐ་མ་རང་ཤི་བརྒྱབ་སོང་། ད་ཁོ་ལོ་གཅིག་དང་ཕྱེད་ཀ་རྒན་བ་ཡོད་རེད། ཁོ་ཡང་འཛམ་བུ་གླིང་གི་གནས་ཚུལ་ཞིབ་འཇུག་བྱས་ནས་ད་ནང་པའི་ཆོས་ཀྱི་ཚིག་བེད་སྤྱོད་བྱས་ནས་ཁོ་རང་སྲིད་པའི་འཁོར་ལོ་གི་སྡུག་བསྔལ་ཆེན་གསལ་བོ་དེ་ནས་ཡང་ཧ་གོ་ནས་ཡིན་ན་ཡང་འདི་ཐར་པ་ཐོབ་ཡ་དེ་ལ་སོགས་པ་བཟོ་བཅོས་རྒྱག་ཡ་རེ་བ་ཡོད་མ་རེད། རེ་བ་ཕེད་ལ་ཤ། དེ་ནས་ཁོང་རང་ཤི་བརྒྱབ་སོང་། ཨ་ནི་ང་ཡང་སྐབས་དེ་ལ་ཨའོ་ཙི་ཐེམ་པོ་ཡོད་རེད། གང་ཟེར་ན་ངས་དེ་ཆོས་སློབ་སྦྱོང་བྱེད་ཡ་འགོ་ཚུགས་པ་ཡིན། སྒོམ་རྒྱག་ཡ་འགོ་ཚུགས་པ་ཡིན། ཡིན་ན་ངའི་ཕ་ལགས་དེ་ནས་ངའི་སྤུན་ཀྱག་རང་ཤི་བརྒྱབ་ནས་བདུན་ཕྲག་གཉིས་རྗེས་ལ་ཡང་ཧར་ཊི་ཨ་ཊེག་མང་ཕལ་ཆེར་ཧར་ཊི་ཨ་ཊེག་ཡོད་རེད། སྙིང་དེ་སྐྱོན་བྱས་ནས་དགོངས་པ་རྫོགས་ནས། ངའི་ཨ་མ་ཡང་དེ་ཕར་སེམས་འཁྲུག་སོང་། སེམས་པ་སྐྱོ་སོང་། ཕ་མ་དེ་སྔོན་མ་ནས་ཁ་བྲལ་ནས་ཡིན་ན་སོ་སོ་བུ་དེ་ནས་ཡང་རང་ཤི་བརྒྱབ་ན་ཕལ་ཆེར་ཨ་མ་ལ་དེ་ནས་སྡུག་པོ་དཔེ་ཐེབས་ཀྱི་རེད། ཁ་ནོར་དཔེ་ཆེན་པོ་ཡོད་རེད། ཕལ་ཆེར་ཁ་ས་གནས་ཚུལ་སྡུག་ཤོས་འདྲ་བོ་མིན་འགྲོ། ཨ་ནི་ཁོ་རང་ཡང་ནས་ཨ་མ་ཡང་བསྐྱར་ཆང་ས་བརྒྱབ་ནས་ཁྱོ་ག་གསར་པ་མཉམ་དུ་བསྡད། ཡིན་ནའི་ཁོང་ཚོ་ཐོག་ཚད་གསུམ་པ་ལ་བསྡད་ཀྱི་རེད། ཨ་ནི་དེ་བལ་ཀོ་ནི་ཡོད་རེད། ཨ་ནི་ད་ཨ་མ་དེ་ནས་ཡང་ཕྱི་ལོགས་ལ་དེ་བལ་ཀོ་ནི་འགྲོ་ཡ་ཡོད་མ་རེད། གང་ཟེར་ན་མར་མཆོང་ཡ་ཉེན་ཁ་ཡོད་རེད། ཨ་ནི་ཉི་མ་ཁ་ཤས་དེ་ནས་ཨ་མ་མཉམ་དུ་བསྡད། གཟབ་གཟབ་བྱས། ཨ་ནི་དེ་མོ་རང་ག་ལེ་ག་ལེ་ཡང་དེ་སེམས་པ་ཡང་བསྐྱར་ཐེམ་པོ་འདྲ་བོ་ཆགས་པ་རེད། དེ་ནས་རང་ཤི་རྒྱག་ཡ་ཞེ་དྲག་ཉེན་ཁ་ཡོད་མ་རེད། ཡིན་ན་ཡང་ང་སོང་ཙང་དེ་ཆོས་ཉམས་ལེན་བྱས་ན་ནས་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་ཆོས་མེད་ན་ད་གང་ཞིག་ད་ ཆོས་གསུང་དུས་ནང་ཆོས་གསུང་གི་ཡོད་རེད། ནང་ཆོས། སྤྱིར་བཏང་ཆོས་གསུང་གི་ཡོད་རེད། བྱེད་སྟངས་ཡང་བྱེད་སྟངས་དེ། མི་ཚེ་གི་དོན་དག་ཅིག་ཡོད་པ་ཡིད་ཆེས་ཡོད་ན་ཨ་ནི་ཅིག་བྱས་ན་ད་ཁ་ས་འཇིག་རྟེན་གྱི་ལྷ་ཡིན་ན་འཇིག་རྟེན་བཀོད་པ་པོ་ཡིན་ན་སངས་རྒྱས་དང་སངས་རྒྱས་བཅོམ་ལྡན་འདས་ཡིན་ན་ད་བྱང་ཆུབ་སེམས་དཔའ་ཡོད་པ་དེ་འདྲ་བོ་ཡིད་ཆེས་ཡོད་ན་དད་པ་ཡོད་ན་ད་དཔེ་ཕན་ཐོགས་ཆེན་པོ་ཡོད་རེད། མི་ཚེ་དེ་དོན་དག་མེད་པ་བསམ་གྱི་ཡིན་ན། ད་དེང་སང་འདི་ལ་ཐོན་ནས་ཡང་ནུབ་ཕྱོགས་ལ་མི་མང་པོ་དེ་སེམས་ཀྱི་རྙོག་དྲ་དེ་མང་སེ་མང་སེ་ཁྱེར་གྱི་ར། ཌི་པི་རེ་ཤན་དང་ན་ཚ་སྡུག་ཤོས་ཡོད་རེད། འཛམ་བུ་གླིང་དཔེ་དག་གི་འདུག་ད་དེ་ཌི་ཝེ་ལོབ་ཀན་ཊི་རི་གཅིག་པོ་མ་རེད། ཡང་དེ་ཨ་ཧྥི་རི་ཁ་ལུང་པ་ག་ས་ག་ད་དེ་ནས་ཡང་དམིགས་བསལ་གཞོན་པ་དེ་ཚོ་དཔེར་ན་བྷུ་ཊཱན་ནང་འབྲུག་ཡུལ་མང་ཆེ་དེ་ཚགས་པར་ནང་ལ་ལུང་པ་སྐྱིད་ཤོས་འདྲ་བོ་ཡོད། ཚང་མ་དཔེ་བདེ་པོ་འདུག་ཡིན་ནའི་ན་བྷུ་ཊ་ནིས་ཁ་ཤས་ནོ་ཤེས་ནས་ད་ཁོང་ཚོ་ཡང་སེམས་ཀྱི་རྙོག་དྲ་དཔེ་རེད། དེ་རང་ཤི་རྒྱག་མཁན་ཡང་ཨའོ་ཙི་མང་པོ་འདུག་རེད། དེ་སྐོར་ལ་དེ་འདྲ་ང་ཞིབ་ཕྲ་ཅིག་མུ་མཐུད་ནས་བཀའ་མོལ་ཞུ་དགོས་ཟེར་གྱིན་ར། ལགས་སོ། ཡང་ཁོ་རང་ལག་པ་སྙོམ་གྱི་ཡོད་པ་ཡིན་ཟེར་ན། དེ་ད་ལྟ་ང་ཚོ་ཡར་མ་འཛུལ་སྔོན་ལ། ཨ་ལེ་ཨ་ལེ་ཡ་ཡ་ལ་ལ་ལ། ཡ་ན་ད་ནི་ལ་སོང་ད་ནི་ལོ་ཆེན་པོ་ཆགས་ན་ཡང་ལུས་རྩལ་མ་བྱས་ན་འགྲིག་གི་མི་འདུག་ར། ཤ་རྒྱུ་དེ་ནི་ཡང་པ་ཡེ་གི་རེད། བྱས་ཙང་ང་བསམ་པ་ནས་དེ་ང་ཚོ་དུས་ཚོད་རོ། ཨ་ནི་བཟང་སྤྱོད་ཡོད་རེད། ཨ་ནི་ཡར་འགྲོ་མར་འགྲོ་བྱས། ཨ་ནི་གཅིག་ཡར་འགྲོ་མར་འགྲོ་བྱས་ནས་ཨིན་ཅི་མིན་ཅི་དེ་ཆིན་ཨབ་ཅིག་བྱེད་གི་རེད། ད་ཁྲིམས་འདྲ་བོ་སོ་སོ་ཁྲིམས་འདྲ་བོ་བཙུགས་གི་རེད། བྱས་ཙང་ཞོགས་ཀས་ནས་ཡང་ཐེངས་ལྔ་མ་འདྲ་མ་འདྲ་བྱེད་གི་རེད། ཨ་ནི་འདུག་བྱེད་གི་རེད། ཡང་མིན་ན་མཚམས་མཚམས་ཡང་འདུག་བྱེད་ཀྱི་རེད། འདི་ནི་འདི་ཡང་ཕན་གྱི་འདུག་ཝའོ། འདི་ནི་འདི་ཡང་ད་བོ་བྱས། འདི་ནི་ཚིགས་འདི་ལ་ཡང་ཕན་པོ་ཡོད་རེད། འདྲ་མི་འདྲ་ཡོད་རེད། ད་ན་འདི་གཟུགས་པོ་ མཁྲེགས་པོ་ཆགས་ཡ་ཤ་མཁྲེགས་པོ་ཆགས་ཡ་དགའ་པོ་མེད། ཤ་སྐམ་པོ་ཆགས་ཡ་དགའ་པོ་འདུག་ཁྱེད་རང་ལོ་60་ག་ཚོད་སོང་ཡིན་པས། 63། 63་འགྲོ་བསྡད་ཅིག་སྲིད་ན་ད། འདི་ད་མི་ཆགས་ཡ་ད་ད་ཅིག་ང་ལོ་རྒྱ་བ་ཟེར་བས་ད་དུང་ང་ཆེ་ཐུབ་ཡིན་གྱི་བ་ད། ཡ་ཡ་ད། ཁག་པོ་ཡིན་འགྲོ། ཅིག་གོམས་གཤིས་གོམས་གཤིས་འདི་ གོམས་གཤིས་ཡོད་རེད་ད། དང་པོ་ན་ཡང་གཅིག་གཉིས་མ་གཏོགས་དེ་ནས་ཡང་ད་ དེ་མང་པོ་སྦྱང་བ་ད། ད་ས་ཡོད་མ་རེད། ཡང་ནས་ཞོགས་ཀས་སྔ་པོ་ཡང་ལུས་རྩལ་བྱེད་ལ་ཡིན་རོ་ཝིང་མ་ཤིན་ཡོད་རེད། ཡིན་ནའི་ཕྲན་ཚང་ཡང་ཞབས་ཏོག་རྒྱབ་ཀྱི་ཡིན། ད་རོལ་མོ་དང་ད་སོ་སོ་ཞབས་ཏོག་རྒྱབ། ཡིན་ནའི་ཡང་གཟུགས་པོ་ལྡེམ་ལྡེམ་ཆགས་ཀྱི་རེད། ཡིན་ནའི་ཡང་པོ་ཆགས་ཀྱི་རེད། ཡིན་ནའི་སེམས་པ་ཡང་དེ་བདེ་པོ་སྐྱིད་པོ་རེད། འདི་ག་ཕན་གྱི་རེད། ཡོ་ག་རྩེ་ཡ་དེ་ཚང་མ་འགྲོ་གི་རེད། མང་ཆེ་དེ་ཕྲན་ཚང་དེ་ཀམ་པིའུ་ཊར་ལས་ཀ་བྱེད། གཟུགས་པོ་ཞིག་ལ་རྒྱུག་ཆུ་མ་བཏང་བེད་སྤྱོད་མ་བཏང་། དེ་ནས་ཁག་པོ་ཡོད་ར། དེ་ཡང་མཚམས་མཚམས་ད་ང་ལབ་ཤ་དེ་ནས་ལབ་ཆོག་གི་ཡིན་ན་བོད་པ་ཡང་དེ་ལུས་རྩལ་མང་ཙེ་བྱེད་ཀྱི་རེད། ད་དེ་མ་བསྡད་ཡ་ཇ་འཐུང་ཡ་སྐད་ཆ་བཤད་ཡ་གཅིག་པོ་ནས་ལུགས་སྲོལ་དཔེ་མཐུག་པོ་ཡོད་ར། ཡིན་ན་དེང་སང་ནས་གཟུགས་པོ་དཔེ་གཟབ་གཟབ་བྱེད་ཀྱི་རེད། གང་ཡིན་ཟེར་ན་འཕྲོད་བསྟེན་ཡང་ན་ཚ་མ་ནི་གྲོགས་པོ་གྲོགས་པོ་འདྲ་བོ་ཡོད་རེད་ན། ང་ཚོའི་སུའི་མཉམ་དུ་དེ་མི་ཚེ་ཆ་ཚང་བསྡད་དགོས་རེད། དེ་རེད་ནི་སེམས་རོ། འདི་ག་དཔེ་ཡག་པོ་སྐྱོང་དགོས་རེད། ཡག་བྱེད་དགོས་རེད། གྲོགས་པོ་འདྲ་བོ་ཡོད་རེད། གང་ན་འཕྲོད་བསྟེན་ག་དུས་ཡིན་ན་ཞོགས་ཀས་དགོས་ཀྱི་རེད། ཉིན་གུང་དགོས་ཀྱི་རེད། མཚན་ལ་དགོས་ཀྱི་རེད། ལོ་1་ལ་དགོས་ཀྱི་རེད། ལོ་10་རྗེས་ལ་དགོས་ཀྱི་རེད། དམིགས་བསལ་རྒན་གོག་ཆགས་ན་འཕྲོད་བསྟེན་ཡག་པོ་མེད་ན། དཔེ་ས་ཚ་རོ། བྱས་ཙང་འདི་གྲོགས་པོ་འདྲ་པོ་བྱེད་ཀྱི་རེད། ཨ་ནི་གྲོགས་པོ་མཛའ་བཤེས་འདྲ་པོ་ཟེར་གྱི་རོ། ཆོས་ཀྱི་ཐོག་ལ་མཛའ་བཤེས་དེ་གྲོགས་པོ་དཔེ་མཉམ་པོ་ཡོད་རེད། ཨ་ནི་ཐག་པ་འདྲ་སྡུག་ཤོས་སྡུག་ཅག་བྱེད་ཀྱི་ཡིན་ན། དཔེར་ན་ཁ་ལག་མ་འཐེན་ན་དེ་ནས་ཁོ་འདོད་པ་ག་རེ་ཡིན་མིན་དེ་ཨམ་ཅོག་མཐུག་པོ་བྱེད། དེ་ནས་གྲོགས་པོ་ག་ལེ་ག་ལེ་བར་འགྲོ་གི་རོ། བྱས་ཙང་དེ་འཕྲོད་བསྟེན་གྲོགས་པོ་འདྲ་བོ་བརྩིས་ནས་ཨ་ནི་ཁོ་ག་རེ་དགོས་ཀྱི་ཡིན་མིན་ད་ཡག་པོ་ཉན་ད་འཐེན། ཨ་ནི་དེ་ནས་མཉམ་དུ་བསྡད་དགོས་རོ། དེ་ནས་གྲོགས་པོ་ཡག་པོ་ཡོད་ན་མི་ཚེ་ཆ་ཚང་མཉམ་དུ་འགྲོ། དཔེ་ཡག་པོ། ཨ་ནི་གལ་ཆེ་ཤོས་དེ་སེམས་རོ། སེམས་ག་དུས་ཡིན་ན་ང་ཚོ་མཉམ་དུ་བསྡད་དགོས་ར། ལོགས་ཀ་ཁ་བྲལ་ཡ་ཡོད་མེད་ར། སྐྱེ་དམན་ཁ་བྲལ་ཡ་ཡོད་རེད། ཡིན་ན་སོ་སོ་སེམས་དང་རྣམ་ཤེས་ཁ་བྲལ་ཡ་ཡོད་མ་རེད། ག་པར་འགྲོ་ན་སེམས་དང་ཡང་འགྲོ་གི་ར། ཨ་ནི་སེམས་དེ་ཤུགས་ཆེན་པོ་ཡོད་རེད། བྱས་ཙང་ང་ཚོ་སེམས་ལ་ཡང་དེ་དཔེ་གཟབ་གཟབ་ཡག་བྱེད་དགོས་རེད། ཨ་ནི་དཔེར་ན་གཟུགས་པོ་ལ་ག་རེ་བླུག་གི་ཡིན་མིན་གཟབ་གཟབ་བྱེད་ར། ཁ་ལག་ཞིམ་པོ་གཅིག་པོ་བསམ་ན་འཕྲོད་བསྟེན་ལ་གནོད་ཀྱི་ཡིན་ན་ཡག་པོ་ཡོད་མ་རེད། བྱས་ཙང་ཁ་ལག་རིགས་ཡག་པོ་གཅིག་ཆུ་ཆེན་པོ་གཅིག་བླུག་དགོས་རེད། དེ་ནས་གཟུགས་པོ་ཡག་པོ་ཆགས་ཀྱི་རེད། ནས་སེམས་ལ་ག་རེ་བླུག་གི་ཡོད་མེད་དེ་ཡང་གཟབ་གཟབ་བྱེད་དགོས་རེད། ང་ཚོ་མང་ཆེ་ཁི་ནིག་བླུག་གི་རེད། ད་དཔེར་ན་དེང་སང་མཱས་མི་ཌི་ཡ་ཁི་ནིག་འདྲ་བོ་ཨིན་ཕོར་མེ་ཤན་ནང་ནས་ཁ་ཤས་དེ་དུག་འདྲ་བོ་ཡོད་རེད་ན། ཁི་ནིག་འདྲ་བོ་ཡོད་རེད། ཡིན་ན་ང་ཚོ་དེ་ཐག་པ་སེམས་ལ་བླུག་གི་ཡིན་ན་ཚ་བོ་ཆགས་ཀྱི་རེད། དུག་རེད་གི་རེད། ཡིན་ན་དམིགས་བསལ་ཕྲུ་གུ་ཡང་མིན་ན་གཞོན་པ་དེ་ཚོ་གཟབ་གཟབ་བྱེད་ཀྱི་རེད། འདི་དེ་ང་ཚོ་ནི་སེལ་ཕོན་དང་མཱས་མི་ཌི་ཡ་དཔེ་ཉེན་ཁ་ཡོད་རེད། དེ་སེམས་ལ་དཔེ་དུག་རེད་གི་རེད། ཨ་ནི་དཔེར་ན་དེ་ཚང་ས་ཕྲུ་གུ་དེ་ནས་ཁོང་ཚོ་སེལ་ཕོན་ལ་ལྟ་གི་ཡིན་ན་ཡང་མིན་ན་ཀམ་པིའུ་ཊར་ཡིན་ན་ལྟ་གི་ཡིན་ན་དེ་དཔེ་མགྱོགས་པོ་ཅིག་ཟིན་འགྱུར་བ་ཐེབས་ཀྱི་རེད། ཨ་ནི་ཡང་ན་སྐར་མ་ཁ་ཤས་ལྟ་གི་ཡིན་ན་ནི་མགོ་ན་ཡ་ཡོད་རེད། ནི་ཕྲུ་གུ་དེ་བྱེད་ཀྱི་ར། ཨ་ནི་ང་ཚོ་ལྡུམ་ར་ལ་དེ་ནས་སྟོན་ཁ་སྐབས་ལ་དེ་ནས་ཡང་དེ་ཡལ་ག་ཤིང་གི་ཡལ་ག་དེ་འཐུ་དགོས་རེད། ཨ་ནི་མེ་ཤིན་ནང་ལ་བླུག་གི་རེད། མེ་ཤིན་དེ་ཡལ་ག་དེ་ཞིབ་ཞིབ་བཟོ་གི་ར། ཨ་ནི་ངའི་བསམ་པ་ནས་དེ་མང་ཆེ་དེ་སེལ་ཕོན་དེང་སང་དེ་སེམས་འདྲ་བོ་ཆ་ཤས་འདྲ་བོ་ཆ་བྲལ་བཟོ་གི་རེད། དེ་ཞིབ་དཔྱོད་བྱེད་ཀྱི་མ་རེད། ཡིན་ནའང་དཔེ་འཕྲོག་ཡ་འདྲ་བོ་བཅོམ་ཡ་འདྲ་བོ་དཔེ་ཉེན་ཁ་ཡོད་རེད། དེའི་ནང་ནས་གཞོན་པ་དེ་ཚོ་དམིགས་བསལ་ལྟ་དགོས་རེད། ང་ཆུང་ཆུང་སྐབས་ལ་དེ་ནས་ཡང་ཀམ་པིའུ་ཊར་ཡོད་མ་རེད། ཨིན་ཊར་ནེཊ་ཡོད་མ་རེད། སེལ་ཕོན་ཡོད་མ་རེད། ཁ་ཁ་ཡོད་མ་རེད། ཊི་ཝི་ད་དེ་ཡོད་རེད། ཡིན་ན་པྲོ་གྲམ་གཅིག་ གཉིས་མ་གཏོགས་ཡོད་མ་རེད། ཙང་ད་གདམ་ག་ཨ་བོ་ནག་སྐྱ་ཡིན་ན་ག་ཚོད་ཡིན་ན་ད་དེ་ནག་ཁུང་ཁུང་ཆགས་ན་ཡག་པོ་འདུག་ད་དཔེ་ཆ་མ་བྱས་ན་ད་གཅིག་བྱས་ན་དགོས་ཀྱི་རེད། ཡིན་ན་ནག་ཁུང་ཁུང་བྱས་ནས། འདི་ཡིག་རིང་སོ་སོ་གིས་བྲིས་གནང་གི་རེད། ཡ་དེ་ནི་ནི་མ་ཤ་སྨྱུག་གི་ཐོག་ནས་བྲིས་པ་ཡིན། དེ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ང་དེ་དངོས་སུ་མཇལ་ཡོད་མ་རེད། ཁོང་དེ་1977ད་དེ་ལ་དྭགས་ཐག་ཉེ་པོ་རང་ད་དགོངས་པ་རྫོགས་སོང་། ཡིན་ན་བླ་མ་དཔེ་རྩ་ཆེན་པོ་འདུག་དེ་ཡང་སྐུ་མདུན་གྱི་རྩ་བའི་བླ་མ་རེད་པ་རེད། སྐུ་མདུན་དེ་ཡང་ཆོས་འབྱུང་གི་བརྒྱུད་པ་ཁུ་ནུ་བླ་མ་ནས་འབྱོར་བ་རེད། ཨ་ནི་ཁོ་དངོས་གནས་ཧ་ལས་ཡག་གི་ཡོན་ཏན་ཡོད་རེད། ཤེས་ཚད་དཔེ་རྒྱས་པོ། ཁོང་དེ་མཁས་པ་དཔེ་རེད། ཡིན་ནའི་ཉམ་ཆུང་ཆུང་ཨ་ནི་ཆགས་བྲལ་བ་ཡོད་རེད། ཁོ་ཞེ་དྲག་དེ་ནས་དགོན་པ་དམིགས་བསལ་དང་འབྲེལ་བ་ཡོད་མ་རེད། ཁོ་སོ་སོ་ཡང་སྤྲང་པོ་ནང་བཞིན་སྦྲང་རྩི་གཅིག་ལེན་གཅིག་ལེན་ཨ་ནི་དཔེ་ཉམ་ཆུང་ཆུང་ཡིན་ན་ཡང་དཔེ་མཁས་པ་ཆགས་པ་རེད། ཨ་ནི་ངས་ཁུ་ནུ་བླ་མ་ཁོ་དང་མཉམ་གཅིག་ལས་ཀ་འདྲ་པོ་བྱས་པ་ཡིན། ད་ལོ་གཅིག་དང་ཕྱེད་ཀ་ཨ་ནི་ཐ་མ་ཐ་མ་དེ་དེབ་ཅིག་བྲིས་པ་ཡིན། ཨ་ནི་དེ་ཇར་མན་ཐོག་ལ་མ་གཏོགས་ཡོད་མ་རེད། ཨ་ལེ་དེ་ལུང་གཤོང་དེ་ལ་ཧུལ་ཡོད་རེད། ད་སྤི་ཏི་ལ་ཧུལ་ལ་དྭགས་མ་ན་ལི་ཚང་མ་ཐག་ཉེ་པོ་ར་ཁ་ཤ་ལུང་པ་ཟེར་གི་རེད། ཁོ་རང་འདི་ལ་དགོན་པ་གཅིག་འདུག་འདི་ལ་དགོན་པ་བཙུགས་ནས་ཨ་ནི་ཁོང་ཚོ་སྐུ་གདུང་མཆོད་རྟེན་གཅིག་བཤམས་པ་ར། ཨ་ནི་ངའི་ན་མ་ཡང་འདི་ལ་ལས་ཡིན། ཨ་ལེ་མཆོད་རྟེན་བཞེངས་ཡ་ལ། ནས་ན་མཆོད་རྟེན་དེ་ཚང་མ་བཤམས་ཚར་ནས་བསྡད་པ་ཡིན། ཨ་ལེ་ལོས་དེ་དགོན་པ་དེ། ཁུ་ནུ་བླ་མ། ཤ་ཤུའི་དགོན་པ་ཟེར་གི་རེད། ཤ་ཤུའི་དགོན་པ། ཨ་ལེ་ལོས། དགོན་པ་ཆུང་ཆུང་ཡོད་རེད། ཡིན་ནའི་ཁོ་དེ་གློ་བ་གི་ན་ཚ་ཕལ་ཆེར་ཊི་བི་ན་ཚ་ཡོད་རེད། ལོས། ཨ་ནི་དེ་ཁུ་ནུ་རིན་པོ་ཆེའི་ལོ་རྒྱུས་རེད་པ། ལོ་རྒྱུས་ད་དེ་ཆ་ཤས་གསུམ་ཡོད་རེད། དང་པོ་ནས་ལོ་རྒྱུས་བསྡུས་བསྡུས་ཅིག་གསུངས་པ་ཡིན། དེ་ནས་དེ་ཁུ་ནུ་བླ་མ་ཡང་དེ་བྱང་ཆུབ་སེམས་དཔའི་བསྟོད་པ་ཅིག་གསུངས་པ་རེད། དེ་ཁེ་དྲག་ཡོད་རེད། ཨ་ནི་དེ་སྐུ་མདུན་དེ་མང་པོ་བརྗོད་སོང་། དེ་མ་འོངས་པ་མི་གཅིག་བསྒྱུར་ཐུབ་ཀྱི་ཡིན་ན་ཕལ་ཆེར་ཕན་ཐོགས་ཆེན་པོ་འདུག་ཨ་ནི་དེ་ནས་ངས་བསམ་སོང་། ང་དེ་དཔེ་ཆ་རག་ན་ང་བསྒྱུར་ཡ་ལ་དགའ་པོ་ཡོད། ཡིན་ན་སུ་དང་སུ་ཡིན་ན་དེ་དཔེ་ཆ་ཡོད་མ་རེད། སྐབས་དེ་ལ། ཨ་ནི་ཁུ་ནུ་བླ་མ་ཁོ་གི་རྣམ་ཐར་ཡང་ངེས་སེ་ཡོད་མ་རེད། སུ་གང་ཡང་དེ་གནས་ཚུལ་ཞིག་ཚ་པོ་དང་ཧ་གོ་ཡོད་མ་རེད། བྱས་ཙང་ནས་ཐ་མ་ཐ་མ་རྡོ་རྗེ་གདན་ལ་ལོ་ཕྱེད་ཀ་བསྡད་ནས་དེ་སྔོན་འགྲོ་བྱས་པ་ཡིན། དེ་བརྒྱ་ཆ་འབུམ་ལྷག་ཙམ་ཕུལ་དང་རྡོ་རྗེ་སེམས་དཔའ་གི་སྔགས་དང་འབུམ་དེ་ལ་སོགས་པ་བསགས་རོ། ཨ་ནི་སྐབས་དེ་ལ་ནས་ཡང་བླ་མ་ཁ་ཤས་དེ་ངོ་ཤེས་ནས་ཨ་ནི་མཚམས་མཚམས་དེབ་མཉམ་དུ་ཀློག་ཡ་དེ་དགེ་རྒན་གཅིག་བཙལ་བ་ཡིན། ཨ་ནི་དེ་དགེ་རྒན་གཅིག་ལ་དྭགས་ནས་རེད། ཨ་ནི་ཚོ་ད་ག་སྐད་ཆ་བཤད་ཇ་འཐུང་། ཨ་ནི་ཁོ་རང་དེ་ནས་ལབ་སོང་། ངའི་བླ་མ་ཁུ་ནུ་བླ་མ་རེད། ཨ་ནི་ང་ཧ་ལས་སོང་། ད་མི་གཅིག་དེ་ནས་ཁུ་ནུ་བླ་མ་དངོས་སུ་མཇལ་བ་རེད་ཟེར་ནས་སློབ་ཕྲུག་ཡིན་པ་དེ་ནས་ནི་སྐད་ཆ་དྲི་བ་མང་པོ་བཙུགས་པ་ཡིན། ཨ་ནི་ཁོ་རང་རེད་བཤད་བཤད་བཤད་ནས་ཟིན་བྲིས་བརྒྱབ་ནས་ཨ་ནི་བསམ་སོང་། ད་ན་མ་འོངས་པ་དེ་དེབ་བསྒྱུར་ཐུབ་ཀྱི་ཡིན་ན་དེ་ནས་ཡང་རྩོམ་པ་པོ་ཁོ་ཁུ་ནུ་བླ་མ་ཁོ་དེ་ནོར་འཁྲུལ་ཡང་མིན་ན་རྣམ་ཐར་བསྡུས་བསྡུས་ཅིག་བྲིས་ཐུབ་ཀྱི་ཡིན་ན་མི་ཕན་ཐོགས་ཡོད་རེད། ཨ་ནི་ཐ་མ་ཐ་མ་ཡང་ནི་རྡོ་རྗེ་གདན་ལ་དེ་དཔེ་ཆ་རག་སོང་། དེ་བྱང་ཆུབ་སེམས་ཀྱི་བསྟོད་པ་བོད་སྐད་ཐོག་ལ་ན་རག་སོང་། ཨ་ནི་དེ་ནས་ནས་བསྒྱུར་ཡ་ལ་འགོ་ཚུགས་པ་ཡིན། ཨ་ནི་ཞིབ་འཇུག་བྱས་པ་ཡིན། ད་དེ་ཁུ་ནུ་བླ་མ་གི་རྣམ་ཐར་དང་ལོ་རྒྱུས་ཞིབ་འཇུག་བྱས་ཡ་ཡིན། ཨ་ནི་ཐ་མ་ཐ་མ་ཡང་དཔེར་ན་གཅིག་ལབ་ཀྱི་རེད། སློབ་གྲོགས་ཕལ་ཆེར་ནི་མ་ཁ་ཤ་ལུང་པ་ད་ལྟ་ཡོད་པ་དེའི་རྗེས་ན་ཡག་པོ་འདུག་ཁོ་གནས་ཚུལ་ཡག་པོ་ཧ་གོ་འདུག་དེ་ནས་ཡང་ནས་འདི་ལ་འགྲོ་འདི་ལ་འགྲོ་འདི་ལ་འགྲོ། ཨ་ནི་ཡང་དེ་ཚོ་བོ་ཉམས་ཞིབ་ཀྱི་ལས་ཀ་འདྲ་བོ་ཆགས་པ་རེད། ལོ་ག་ཚོད་འགོར་ཡིན། ད་ ད་དེ་ཆ་ཚང་སྡོམ་ན་ད་ཚུགས་པོ་ད་ལོ་གཅིག་དང་ཕྱེད་ཀ་ར་བ། ཡིན་ན་བར་ལམ་ན་ཡང་མཚམས་དེ་ཧི་མ་ལ་ཡ། ད་ན་དེ་ཡོལ་མོ་ཟེར་ཡ་དེ་ཕ་ཡུལ་ལ་ལང་ཐང་ན་མཚམས་དེ་བསྡད་པ་ཡིན། དེ་ཆ་ཚང་ཡ་དེ་ཡ་ཁ་ཤས་ནས་བསྒྱུར་བ་ཡིན། ཁ་ཤས་ནས་སོ་སོ་བྲིས་པ་ཡིན། ཨ་ནི་དཔེར་ན་དེ་ནི་ཤ་སྨྱུག་གི་ཐོག་ནས་ཡང་རི་མོ་མང་པོ་འདུག་དཔེར་ན་དེ་མགོན་པོ་ཀླུ་སྒྲུབ། རི་མོ་ཡི་སོ་སོས་བྲིས་དགོས་རོ། རི་མོ་འདི་ལ་ཡང་ཨ་ལེ་ལོ་སོང་། ཕ་ཡིལ་ནང་ལ་ཡོད་རེད། འདི་རྗེས་མ་ཡང་འདི་ཁ་ཤས་འདི་ལ་དེ་པོ་སི་ཊི་ཀར་འདྲ་བོ་ཡོད། ཨ་ལེ་ལོ་སོང་། འདི་ཕོ་ཊོ་ལ་ཡོད་རེད། རྒན་ལགས་ད་ལྟ་བར་དུ་དཔེ་དེབ་ག་ཚོད་ཞིག་བསྒྱུར་ན། ག་ཚོད་ཡིན་ན། ཆ་ཚང་བསྡོམས་ན། ཁ་ཤས་དེ་ནས་ཕར་བསྡུས་བསྡུས་ཡོད་རེད། སྨོན་ལམ་གཅིག་པོ་ཡིན་ན་20་མན་འགྲོ། ལགས། དེབ་20་བསྒྱུར་ན། 20་ལྟ་བུ་ཕལ་ཆེར་བསྒྱུར་རེད། ད་ཆ་ཚང་ནང་ཆོས་དང་འབྲེལ་བ་ཡོད་ཆགས་བསྡད་ཡོད་ར། ཡ་ཡ་ཚང་མ་ནང་ཆོས་དང་འབྲེལ་ཡོད་རེད། དཔེར་ན་མང་པོ་ཞིག་དེ་འདྲ་འདི་ཡིན་ཟེར་ར། དེ་འདྲ་འདི་བ་བྲག་གཡབ་སྐྱབས་མགོན་དང་། ཡ་ཡ་འདི་གླེགས་བམ་གཉིས་ཡོད་རེད། ནི་གླེགས་བམ་གཉིས་པ་མ་གཏོགས་བསྒྱུར་མེད། ཨ་ནི་ནི་གཅིག་པོ་བསྒྱུར་མེད། དེ་ཊི་བེ་ཊོ་ལོ་ཇིསི་ཇར་མན་གྱི་ཨ་ཅག་ཡོད་རེད། རེ་བེ་ཀ་ཧུ་ཧྥུན། མོ་རང་དེ་རྒྱལ་བ་ལྔ་པ་གི་གཞུང་དེ་ལམ་རིམ་གྱི་གཞུང་བསྒྱུར་བ་རེད། ཨ་ནི་བྲག་གཡབ་རིན་པོ་ཆེ་དེ་སྐུ་མདུན་གྱི་ག་བ་ཡོད་ནས་དེ་གསུང་ཆོས་ཚང་མ་དེ་ནས་ཡང་ཕྱོགས་སྒྲིག་བྱས་ནས་ཨ་ནི་དེ་དེབ་དེ་ནང་ལ་བླུགས་པ་རེད། ཨ་ནི་ནས་དེ་འགྲེལ་པ་དེ་སྐུ་མདུན་ད་ལྟ་དེ་སྐུ་མདུན་དེ་འགྲེལ་པ་ནས་བསྒྱུར་བ་ཡིན། དེ་ད་ནི་ཇར་མན་གྱི་སྐད་ཐོག་ལ་ད་ལོ་ཕལ་ཆེར་ཐོན་གྱི་རེད། ཨ་ལེ་ལོ། དབྱིན་ཇི་ཐོག་ལ་ཐོན་ཚར། དེ་ད་ལྟ་བསྒྱུར་དང་བསྒྱུར་བཞིན་པ་རེད། བསྒྱུར་བ་ཐོན་ཚར་སོང་ར། ཡིན་ན་དེ་ཁོང་ཚོ་དེ་པར་སྐྲུན་དེ་ཤོག་དྲིལ་བཟོ་དགོས་རེད། ཨ་ནི་དེ་འགོར་ས་ར། ཟླ་བ་ཁ་ཤས་ཅིག་ལ་ཕལ་ཆེར། དགུན་དུས་དང་བྱས་དེ་ག་དུས་ག་དུས་རེད་དེ། དེ་1995། 95། ད་ནི་དེ་ཁུ་ནུ་བླ་མ་ཁོ་ད་ནི་ཉམས་ཞིབ་ལས་ཀ་བྱས་པ་རོ། ཨ་ནི་བྱས་ཙང་དེ་ཨིན་ཇི་མིན་ཇི་སྐུ་མདུན་ད་མཇལ་ཁ་ཞུ་དགོས་རེད། ག་ཚོད་ད་ཉམས་ཞིབ་བྱས་ན་ཨ་ནི་སྐུ་མདུན་ད་ཁུ་ནུ་བླ་མ་ཁོ་དེ་ནི་ཡང་བྲིས་པ་བཙུགས་ཆོག་གི་མེད་ན་དེ་ནས་གྱོང་ཆེན་པོ་རག་གི་རེད། རེད་རེད། དེ་ཆ་ཚང་མ་རེད། སྐུ་མདུན་གྱིས་གསུང་སྒྱུར་ཡང་གནང་རེད་གསུང་གི་འདུག་པ། རེད་རེད་རེད། རེད། སྐུ་མདུན་དེ་ཇར་མ་ནི་ལ་ཕེབས་པའི་སྐབས་སུ་ཡང་གསུང་སྒྱུར་ཞུ་ཡས་ཀྱི་གོ་སྐབས་བྱུང་བས་ཟེར་བ། ཡ་ཡ། ད་དེབ་ནང་ལ་ཡང་དེ་ཁུ་ནུ་བླ་མ་ཁོ་མང་པོ་གསུངས་པ་རེད། ཨ་ནི་གསུང་ཆོས་ཞུ་བའི་སྐབས་ལ་དེ་ནས་ཁུ་ནུ་བླ་མ་ཁོ་མང་པོ་གསུངས་པ་རེད། བྱས་ཙང་དེ་ནས་ག་ལེ་ག་ལེ་དོ་སྣང་མང་སེ་མང་སེ་ལངས་པ་རེད། ཨ་ནི་ཁུ་ནུ་བླ་མ་དེ་ནི་རིས་མེད་ཀྱི་བླ་མ་རེད། ཨ་ནི་སྐུ་མདུན་དེང་སང་རིས་མེད་དེ་གལ་ཆེན་པོ་བརྩི་གི་རེད། ད་ཕུ་ཆུང་ཕ་ཆ་ཁ་ཁོམ་སོང་ད་ནི། རེད་མ་རེད་ལན་ཅི། མ་དེ་ན་མ་ད་དེ་ནི། དཔེར་ན་ཌམ་བེལ་དེ་ཁེ་ཇི་5་འདྲ་པོ་ཡོད་རེད། ཨ་ནི་ང་ཡང་ཉི་མ་རྟག་པར་དེ་ནས་དུས་100་བྱེད་དགོས་རེད། ཨ་ནི་མེ་ཤིན་དེ་ཝའི་བྷི་རེ་ཤན་ཡོང་གི་རེད། དེ་ང་ནི་ཚ་ནི་བྱས་ན་ནི་སྐྱེ་དམན་ཆེད་དུ་ལ་ཉོས་པ་ཡིན། གང་སང་ཁོ་རང་དེ་ལུས་རྩལ་ད་བྱེད་ཡ་བོད་པ་ཡིན་པའི་ཆ་ནས་དགའ་པོ་མི་འདུག་ཨ་ནི་དེ་རྡུང་བདེ་པོ་རེད། ལོག་གི་ཐོག་ནས་བཙུགས། འདི་དུས་གང་ལ་ཡང་གང་ལ་བྱེད་ཀྱི་རེད། ཨ་ནི་ད་ཝའི་བྷི་རེ་ཤན་ཡོང་གི་རེད། ཨ་ནི་འདི་ལ་མ་སལ་ཡང་དེ་ཕན་གྱི་ར། སོ་སོ་དཀའ་ལས་མ་བརྒྱབ་ན་མེ་ཤིན་དཀའ་ལས་བརྒྱབ་ཡིན་ན་དེ་གཟུགས་པོ་ཨོ་དེ་ག་རེ་གཅིག་ད་ཀའུན་ཊི་ཌའུན་འདྲ་བོ་ཡོད་རེད། དེ་ནས་ཨ་ནི་གང་དེ་ཡ་ཡིན་ནས་ད་ཐེབས་ཐེབས་བྱས་ནས་དེ་འདྲ་བོ་བྱེད་དགོས་རེད། ལེ་ལོ་འདྲ་བོ་བྱས་ནས་ཕན་ཐོགས་ཡོད་རེད། ལོག་ད་ཟ་གི་རེད། ཨོ་ལགས། ལགས་སོ་རྒན་ལགས། ད་ང་ཚོ་ད་གིན་དེ་ནི་ཡར་མར་འཕྲོས་བྱས་བྱས་བཀའ་མོལ་གང་ལ་གང་འཚམ་བྱུང་ས། ལགས་སོ། ཁྱེད་རང་མན་ཇི་ད་ལག་པ་ན་ཡིན། ག་ལེ་ཡོད་རེད་ར། བྱས་ནས་ལས་ང་ཚོའི་འདི་བར་དུ་འདི་ལ་རྒན་ལགས་ངོ་སྤྲོད་བྱས་ཏེ་དམིགས་བསལ་ཡག་པོ་བྱུང་མི་འདུག་དེ་འདྲ་རྒན་ལགས་ལ་ངོ་བོ་མང་པོ་ཞུ་ཞུ་དང་། རྒན་ལགས་སོ་སོ་ངོ་སྤྲོད་གནང་ན་ག་འདྲས་ག་འདྲས་གནང་གི་ཡོད་ན། ཅིག་ར་ད་དང་པོ་མིང་ལབ་གི་ར་ད། མིང་གལ་ཆེན་པོ་ཡོད་མ་རེད། ཡིན་ནའི་ད་ལབ་དགོས་ར། ད་འཇར་མན་གྱི་མིང་ཡོ་གན་ཡོ་གན་ཡོད་ར། དེ་ཨིན་ཇི་ཐོག་ལ་ཇོརྗ་འདྲ་བོ་དོན་དག་གཅིག་པ་ར། ད་མི་ཚང་གི་མིང་མན་སཱད་ཟེར་གི་རེད། ཡིན་ན་ནི་ཆོས་ཀྱི་མིང་བྱམས་པ་དོན་བཟང་། ད་མིང་འདྲ་མི་འདྲ་ཡོད་ར། བྱམས་པ་དོན་བཟང་། བྱམས་པ་དོན་བཟང་། ཡང་མིན་ན་ཀརྨ་ཡོན་ཏན་དཀོན་མཆོག་ཀརྨ་ཡོན་ཏན་དཀོན་མཆོག་ང་གྲྭ་པ་བྱས་ནས་བྱམས་པ་དོན་བཟང་གི་མིང་བཏགས་པ་རེད། ཨ་ནི་ད་དུས་རབས་སྔོན་མ་མཁས་པ་ཡིན། ད་ལོ་གྲོངས་ར་གྲོངས་ར་འགྲོ་གི་རེད། གང་ཚེ་མི་ལེན་ཉམ་སྔོན་མ་ར། 1960་ཐམ་པ་ནས་མཁས་ཡིན། ངའི་མཁས་ས་དེ་ཧམ་བོག་གྲོང་ཁྱེར་ཧམ་བོག་རང་དེ་འཇར་མན་ནང་རེད། དེ་གྲོང་ཁྱེར་ཆེ་ཡ་གཅིག་ཡོད་རེད། གཉིས་པ་ཡོད་རེད། གྲུ་གཟིངས་འབབ་ཚུགས་ཁྱེད་ར་ཆེན་པོ་ཡོད་རེད། གྲོང་ཁྱེར་སྙིང་རྗེ་པོ་འདུག་ཨ་ནི་ད་དེ་རྒྱུག་ཆུ་ཨེལ་བེ་ཟེར་གི་རེད། འགྲོ་གི་རེད། ནས་དེ་ཁྲོམ་ལ་ད་དེ་གཞོན་གཞོན་སྐབས་ལ་དེ་ནས་མང་པོ་གྲུ་གཟིངས་དྲངས་དེ་ལ་སོགས་པ། ཨ་ནི་བུན་རྒྱབ་བྱེད་ཡ་གཅིག་ཡོད། ཨ་ནི་ཕར་ལ་དེ་ནས་ཡང་དེ་ཨར་ཀི་ཊེག་ལས་ཀ་བྱེད་ཀྱི་རེད། དེ་ཁང་བཟོ་ཁ་ས་ག་རེ་ལབ་ཀྱི་རེད། ཁང་པ་བཟོ་ཡ་རེད་པ། ཁང་པ་བཟོ་ཡ་མཁས་པ་འདྲ་བོ་རེད། ནས་ཨ་མ་དེ་ཨར་ཊིསི་བྱས་པ་རེད། ཕར་ལ་དེ་ནས་དམག་ཆེན་གཉིས་པ་སྐབས་ལ་དམག་མི་བྱེད་ཀྱི་རེད། སྙིང་རྗེ། དེ་ཆུང་ཆུང་སྐབས་ལ་དེ་དམག་མི་བྱེད་ཀྱི་རེད། ཁོ་ཕལ་ཆེར་དེ་ཤ་མ་ད་ཤེ་ད་སེ་དགོས་མ་རེད། ཁོ་རང་ད་ག་ཚེ་དེ་པགས་པ་དྲང་གི་རེད། ཨ་ནི་ཡང་ཡི་གེ་དེ་ཕར་ཚུར་སྐྱེལ་གྱི་རེད། ཡིན་ན་ཡང་ད་ཚང་མ་ད་ཊྲའུ་མ་འདྲ་བོ་ཆགས་པ་རེད། ནས་ཨ་མ་ཡང་ད་ཧམ་བོག་དེ་བོམ་མང་པོ་གཞུས་ནས་ཡང་དེ་ཊྲའུ་མ་གཉིས་ཀ་ཕལ་ཆེར་ད་སེམས་གཏིང་ནས་དེ་ཡོད་རེད། གང་ཞིག་ནས་གཞོན་གཞོན་སྐབས་ལ་ད་མི་ཚང་མ་ཕྲུ་གུ་གཞན་པ་འདྲ་བོ་ནས་སློབ་གྲྭ་འགྲོ་རྙོག་དྲ་དམིགས་བསལ་མི་འདུག་ཨ་ནི་ང་ཚོ་ཁང་པ་སྙིང་རྗེ་པོ་ནང་ལ་དེ་ཆེན་པོ་ཡོད་རེད། དེ་ནི་མ་དགྲ་ཁ་ས་ཉ་འཛིན་མཁན་གྱི་ཁང་པ་ཡོད་རེད། ད་དེ་ལོ་200་ལྷག་ཙམ་འགྲོ་གི་རེད། ནས་ལ་ཡིན་ན་ཕ་རེམ་ཝརཀ་སྙིང་རྗེ་པོ་འདུག་ལྡུམ་ར་ཆུང་ཆུང་ཡོད་རེད། ས་ཆ་དཔེ་སྐྱིད་པོ་འདུག་ནས་ནས་སྐྱིད་པོ་འདུག་དེ་ཁ་ན་ཡོད་མ་རེད། ཡིན་ནའང་ཐ་མ་ཐ་མ་ཕ་ལགས་ཨ་མ་ལགས་དེ་ཤི་ར་འཆམ་གྱི་མི་འདུག་ཁ་བྲལ་བ་རེད། དེ་ནས་ཁབ་ལ་དེ་ལོ་11་ཡོད། དེ་ནས་ད་ཁོང་ཚོ་ལོགས་ཀ་ཆགས་དེ་ཨ་མ་ཡང་ལས་ཀ་བྱེད་དགོས་རེད། མང་ཆེ་དེ་ནས་སྤུན་ཀྱག་རྒན་པ་མཉམ་དུ་གཅིག་པུ་བསྡད། ཡིན་ན་རང་དབང་དཔེ་མང་པོ་ཡོད་རེད། དེ་ནས་སློབ་གྲྭ་ཚར་སོང་དང་། ག་རེ་བྱེད་དགོས་ཡོད་མེད་དེ། ང་སྐབས་དེ་ལ་ཡང་འདི་ག་རེ་ལབ་ཀྱི་རེད། དེ་རྩྭ་ཤིང་གྱོན་ཡ་དང་ནེ་ཅར་ཨེན་ཝའི་རོན་མེན་ཊི་གྱོན་ཡ་དེ་དཔེ་གལ་ཆེན་པོ་བརྩི་གི་རེད། ཨ་ནི་དེ་སྐབས་དེ་ལ་ཡང་ཁ་ས་དེ་ཨལ་ཊར་ནེ་ཊིབ་ལའིཕ་སི་ཊའིལ་མང་པོ་ཅིག་ཚོགས་པ་ཚུགས་ཡ་ཡོད་རེད། དེ་ནས་སློབ་གྲྭ་ཡོད་དུས་དེ་ནས་གུང་སེང་ཡོད་དུས་ན་མང་ཆེ་འདི་ཐད་ཀར་ཕྱིན། དེ་ནས་ཁོང་ཚོ་ག་འདྲ་བསྡད་ཀྱི་ཡིན་མིན་འདི་ན་དོ་སྣང་ཆེན་པོ་འདུག་ཨ་ནི་བྱས་ཙང་ནས་བསམ་སོང་འདི་ལ་ཉམས་སེ་མཉམ་དུ་རྒྱུན་རིང་པོ་འགྲོ་ན་ཡང་ན་ཚོགས་པ་དེ་ནང་ལ་དེ་རྒྱུན་རིང་པོ་བསྡད་ན་ད་ཤིང་བཟོ་ལས་ཀ་དེ་ནས་ཡང་སྦྱངས་ན་ཡག་པོ་ཡོད་རེད། ཨར་ཀི་ཊེག་རེད་ཡ་ལ་གང་ཞིག་ནས་དེ་ནས་ལག་ཤེས་མཁས་པ་ཅིག་སྦྱང་དགོས་རེད། བྱས་ཙང་ནས་དེ་བསམ་སོང་ལ་གནས་སྐབས་ནས་དེ་ཤིང་བཟོ་ལས་ཀ་དེ་སྦྱངས་པ་ཡིན། ཨ་ནི་ད་ལོ་མགྱོགས་པོ་སྦྱངས་པ་ཡིན། དེ་ནས་ཨ་ཚོ་ལག་པ་བདེ་པོ་ཡིན་ཁ་ན་ཡོང་མ་རེད། ཨ་ནི་དེ་ནས་ནང་པའི་ཆོས་ལ་སྐབས་དེ་ལ་ཡང་དོ་སྣང་ད་ཤུགས་ཆེན་པོ་ཁེལ་རེད། ང་རོགས་པ་ཡོད་རེད། ནས་མ་དེ་སློབ་གྲྭ་མཉམ་དུ་འགྲོ་ཡོད། ཁོ་ཡང་དེ་ནང་པའི་ཆོས་ལ་དཔེ་དོ་སྣང་འདུག་ད་ང་བ་ཡང་ཆོས་ཀྱི་དགེ་རྒན་ང་ལས་ཀ་འདྲ་བོ་བྱེད་ཀྱི་རེད། འདི་ག་དེ་ནས་ཧམ་བོག་གི་ཆོས་ཚོགས་ཅིག་འདུག Tibetisches Zentrum, Tibetan Center། དེ་ནས་མ་བླ་མ་དེ་དགེ་བཤེས་ཐུབ་བསྟན་ངག་དབང་དེ་ཇར་མན་ལ་མར་ཕེབས་ནས་འགོ་ཚུགས་པ་རེད། ཆེན་པོ་ཆེན་པོ་ཆགས་པ་རེད། ཨ་ནི་ང་ཚོ་དེ་སློབ་སྦྱོང་ལྟེ་བ་བྱས་པ་རེད། ཨ་ནི་ངའི་ནང་ནས་ཐོན་ནས་བྱས་ན་བོད་སྐད་སྦྱང་ཡ་དོ་སྣང་མི་འདུག་འཆར་གཞི་མི་འདུག་ཨ་ནི་ཡིན་ནའང་མཐའ་མ་མཐའ་མ་དེ་ནས་རྒན་མཉམ་དུ་སློབ་སྦྱོང་བྱས་ནས་ཨིན་ཅི་མིན་ཅི་བོད་སྐད་སྦྱང་དགོས་ར། ཐག་ཚེ་ཐང་ཡ་ཡོད་རེད། གཞུང་དང་དཔེ་ཆ་ཀློག་ཡ་དང་དེ་ལ་སོགས་པ། ཨ་ནི་བོད་ཀྱི་གསང་སྔགས་ནང་པའི་གི་ཆོས་སློབ་སྦྱོང་བྱེད་ཡ་ལ་དོ་སྣང་ཡོད་ན་བོད་སྐད་མ་ཤེས་ན་དེ་དེང་སང་མི་འདྲ་བ་ཡོད་རེད། ཡིན་ན་ནོ་མ་དེ་དེབ་ཡོད་མ་རེད། དམིགས་བསལ་དེ་ཇར་མན་ཐོག་ལ་དེ་དེབ་རེ་ཙི་གཉིས་ཙི་མ་གཏོགས་ཡོད་མ་རེད། ང་ཚོ་ཨིན་ཇི་མིན་ཇི་སྦྱང་དགོས་རེད། ཨ་ནི་ང་ཨའུ་ཙི་མགྱོགས་པོ་སྦྱངས་པ་རེད། ཡིན་ན་ནི་བོད་སྐད་ད་ལྟ་དེ་མགྱོགས་པོ་རེད་སོང་ད་ནི་ལ་ཡ་ཡིན་ན། ཨ་ནི་གཙོ་བོ་དེ་ནི་ཆོས་སྐད་སྦྱངས་པ་རེད། ཕལ་སྐད་ནི་གཅིག་ཀྱང་སྦྱངས་མེད། ཡང་ཤ་རང་ཕྱོགས་ལ་དེ་ད་བོད་པ་ཐུག་ན་དེ་ནས་ཡང་སྦྱང་གི་ར། ཡིན་ན་ནི་དེ་བོད་སྐད་ཁ་ས་སྦྱང་བའི་སྐབས་ལ་དེ་ནས་ཚིག་མཛོད་ཡོད་མ་རེད། ཨིན་ཊར་ནེཊ་ཡོད་མ་རེད། ཨ་ནི་སློབ་དེབ་ཡོད་མ་རེད། དཀའ་ལས་ཁག་པོ་ཡོད་ར། ཡིན་ན་ནི་བོད་སྐད་སྦྱང་དེ་ནས་ཡང་དམིགས་བསལ་ནས་བོད་ཀྱི་གསང་སྔགས་ནང་པའི་གི་ཆོས་སློབ་སྦྱོང་བྱས། དེ་ནས་ག་ལེ་ག་ལེ་དེ་ནས་ཁྱེད་ཀྱི་ལས་ཀ་ཡང་ཤ་རང་ཤོ་ལ་ད་འགོ་ཚུགས་ཀྱི་རེད། ཨ་ནི་ཆོས་དེ་སྒོམ་ཁྲིད་ཡ་དེ་ལ་སོགས་པ་ཡང་འགོ་ཚུགས་པ་རེད། ང་ཚོ་ནུབ་ཕྱོགས་ཀྱི་དུ་ནས་ཆོས་ཚོགས་ཆེན་པོ་རེད། དུ་ནས་ང་ཚོ་དེ་སློབ་སྦྱོང་ཨའུ་ཙི་ཐེ་བ་བྱས་པ་ར། རྒྱུན་རིང་པོ་ཨ་ནི་ཐག་པ་དེ་དགེ་བཤེས་ལྷ་རམས་པ་ཅིག་ང་ཚོ་ཕྱོགས་ལ་ཡོད་རེད། ད་འགྲམ་ལ་ཡོད་རེད། ཨ་ནི་ང་ཚོ་སློབ་སྦྱོང་ཨའུ་ཙི་ཡག་པོ་བྱས་པ་རེད། ད་དེ་དགེ་བཤེས་ཀྱི་དགེ་བཤེས་ལྷ་རམས་པ་དེ་སེ་ར་དང་གདན་ས་གསུམ་གྱི་སློབ་སྦྱོང་དེ་ར་འདྲ་གི་མི་འདུག་དེ་ཡིན་ན་ཡང་ནུབ་ཕྱོགས་ལ་དེ་ནས་ཆོས་ཚོགས་དེ་མིང་མཐོ་པོ་དེང་སང་ཡང་དེ་འགྲིག་གི་འདུག་གང་ཡིན་ཟེར་ན། ལོ་གཅིག་དང་ཕྱེད་ཀ་ལོ་གསུམ་ནང་མ་ལོ་བདུན་གྱི་སློབ་སྦྱོང་ཐེབས་ཀྱི་རེད། ཨ་ནི་རིམ་པས་རིམ་པས་སློབ་སྦྱོང་ཐེབས་ཡོད་རེད། སྦྱང་ཡ་ཡོད་རེད། དེ་དེ་དུས་དེ་ལ་དེ་ནས་ཡང་དེ་ཁོན་པོ་འདུག་ཨ་ནི་དེ་ནས་ག་ལེ་ག་ལེ་ནས་བསམ་སོང་ན་གྲྭ་པ་བྱས་ན་ཅིག་བྱས་ན་ཡག་པོ་འདུག་གང་ཡིན་ཟེར་ན། ད་གྲྭ་པ་མ་བྱས་ན་དེ་ནས་ཡང་འཇིག་རྟེན་གྱི་ལས་ཀ་ག་ལེ་ག་ལེ་ཡང་འགོ་ཚུགས་ཀྱི་འདུག་ལེན་དགོས་རེད། ཅིག་བྱས་ན་སྐྱེ་དམན་མཉམ་དུ་བསྡད་ཡིད་ཤོར་གྱི་འདུག་དེ་ནས་ལམ་ཁ་ཏག་ཏག་སི་ད་འགྲོ་ཐུབ་ཀྱི་མི་འདུག་བྱས་ཙང་ན་ད་ཚོ་སྡོམ་པ་ལེན་ན་ཡག་པོ་ཡོད་རེད། ཡིན་ན་out of practical reasons དེ་སྟེང་ནས་ཞེ་དྲག་དེ་རོ་མན་ཊིག་འདྲ་བོ་ཡིན་ན་ཡིན་གཅིག་མིན་གཉིས་གྲྭ་པ་བྱས་ན་གོ་ཡ་མཐོང་ཡ་ཡོད་མ་རེད། ཡིན་ན་the practical reason དེ་ནས་ཁོ་ཤོང་ད་སྐུ་མདུན་སུད་སི་ལུང་པ་ལ་ཆིབས་བསྒྱུར་གནང་གི་རེད། ཨ་ནི་དེ་རབ་བརྟན་ཆོས་གླིང་ཆོས་ཚོགས་ཅིག་འདུག་དེ་ལ་ཡང་སྡོམ་པ་གནང་གི་འདུག་དགེ་སློང་གི་སྡོམ་པ། དེ་ནས་དང་པོ་དགེ་བཤེས་གྲུབ་ཐོབ་ངག་དབང་ནས་དགེ་རྒན་དེ་རྩ་བའི་བླ་མ་འདྲ་བོ་དེ་དགེ་བསྙེན་གྱི་སྡོམ་པ་ལེན། ཧམ་བོག་ལ། ཨ་ནི་ཟླ་བ་གཅིག་རྗེས་ལ་སུད་སི་ལ་འགྲོ། ཨ་ནི་ཡང་སྐུ་མདུན་ནས་དེ་དགེ་སློང་སྡོམ་པ་ལེན་པ་ཡིན། ཨ་ནི་ལོ་བདུན་དགེ་སློང་འདྲ་བྱས། གཙོ་བོ་ནས་དེ་ཧམ་བོག་གི་ཆོས་ཚོགས་ལ་སློབ་སྦྱོང་བྱས། དེ་ནས་ཡང་ལས་ཀ་བྱས། དེ་ནས་ཡང་ཆོས་དེ་ཕར་བསླབ་དེ་ལ་སོགས་པ། སྐབས་སྐབས་དང་ཡང་རྒྱ་གར་ཅིག་འགྲོ། སྔོན་མ་ནས་1986 དགེ་བཤེས་ཐུབ་བསྟན་ངག་དབང་དང་སྤྲུལ་སྐུ་བོད་པ་གི་སུད་སི་ཞུ་ཡ་གི་སྤྲུལ་སྐུ་གཅིག་འདུག་ང་ཚོ་འཇར་མན་མི་གཞན་མ་ཡང་འདུག་ང་ཚོ་ཚང་མ་བསྡོམས་ན་མི་བཞི་ཡོད་རེད། ང་ཚོ་པེ་ཅིང་བརྒྱུད་ནས་ཁམས་འགྲོ་ཡ་ཐབས་ཤེས་བྱས་པ་རེད། ཡིན་ན་ཕྱི་གི་མི་སྐབས་དེ་ལ་ཚང་ནས་ཁམས་འགྲོ་ཆོག་གི་མི་འདུག་ལ་ས་ཞིག་རྒྱ་མཚོ་མ་གཏོགས་དེ་ནས་ཡང་གྲུ་ཆམ་པ་དུ་འགྲོ་ཆོག་གི་མི་འདུག་ཡིན་ན་ང་ཚོ་ཐབས་ཤེས་བྱས། ཡིན་ན་ད་ཆེང་ཏུའུ་ལ་དེ་ནས་རྒྱ་མི་ང་ཚོ་ཁ་བྲལ་བ་རེད། བོད་པ་འགྲོ་ཆོག་གི་ར། ཁོང་ཚོ་ལག་ཁྱེར་ཡོད་རེད། ང་ཚོ་འགྲོ་ཆོག་གི་མི་འདུག་ཡང་ན་ང་ཚོ་གསང་བའི་ཐོག་ནས་ཁམས་འགྲོ་ཡ་ལ་ཐབས་ཤེས་བྱས། ཡིན་ན་ཁོང་ཚོ་འཛིན་བཟུང་བྱས་ཡང་བསྐྱར་ཕུད། དེ་ནས་གནམ་གྲུ་ལེན་ནས་ལྷ་ས་ལ་ཕུད། དེ་ནས་ད་བདུན་ཕྲག་གསུམ་ལྷག་ཙམ་མ་གཏོགས་བོད་ལ་བསྡད་མེད། དེའི་རྗེས་ལ་བལ་ཡུལ་ལ་སླེབས། དེ་ནས་ཡང་རྡ་རམ་ས་ལ་ཟླ་བ་ཆ་ཚང་ཅིག་བསྡད། ཡང་དེ་ནས་བསམ་པ་ནས་དཔེ་ཡིད་འགུལ་འདྲ་པོ་ཐེབས་བྱུང་། དེ་ཉམས་མྱོང་མང་པོ་བསགས་ནས་འདི་ནི་མ་བྱས་མེད་ན་ད་མུ་མཐུད་ནས་བོད་ཀྱི་ནང་པའི་གི་ཆོས་དང་ག་ས་འདྲེས་ནས་ལམ་ཁ་འགྲོ་ཡ་ན་ལ་ཕལ་ཆེར་བོད་དེ་ཁག་པོ་རེད་བ་རེད་ཟེར་ན་དེ་བོད་པ་དེ་ནས་མཇལ་ཡ་དེ་དཔེ་དགའ་སོང་། ཨ་ནི་ན་ཡ། དེ་ནས་ཡིན་ནའང་ད་ཧམ་བོག་གི་ཆོས་ཚོགས་སྡོམ་པ་སྲུང་ཡ་དེ་ཁག་པོ་འདུག་ཨ་ནི་ཡང་སློབ་སྦྱོང་ཐེ་བ་མུ་མཐུད་ནས་བྱེད་ཡ་ཁག་པོ་འདུག་ཨ་ནི་ནས་ཉམས་ལེན་ཤུགས་ཆེན་པོ་བྱེད་འདོད་ཀྱི་འདུག་ཨ་ནི་བསམ་པ་ནས་ཧམ་བོག་གི་ཆོས་ཚོགས་མུ་མཐུད་ནས་བསྡད་ན་ཡོང་གི་མི་འདུག་ཨ་ནི་ན་ཐག་ཆད་སོང་ན། ད་ལོ་གསུམ་གཙོ་བོ་སྒོམ་རྒྱག་ཡ་ལ་འགྲོ་གི་ཡིན། ཨ་ནི་དང་པོ་ཡིན་གང་གི་ལ་ཡིན་ལོ་ཕྱེད་ཀ་རྡོ་རྗེ་གདན་ལ་བསྡད། ད་བརྐྱངས་ཕྱག་ཕུལ། དེ་མཎྜལ་ཕུལ། དེ་ནས་སྔོན་འགྲོ་བྱས། དེ་ནས་ག་ལེ་ག་ལེ་རི་ལ་འགྲོ། དེ་ནས་མཚམས་ཁང་ལ་དེ་མཚམས་བཞུགས། ཡིན་ན་ཡང་ནས་རྡོ་རྗེ་གདན་ལ་དེ་ནས་ཁུ་ནུ་རིན་པོ་ཆེ་ཁོ་དེ་གནམ་གཤིས་ལས་ཀ་ལྟ་བུ་འགོ་ཚུགས་པ་རེད། བྱས་ཙང་དེ་རེས་མོས་རེས་མོས་བྱས། མཚམས་མཚམས་དེ་རིའི་སྒང་ལ་དེ་ནས་མཚམས་བཞུགས། དེ་ནས་ཡང་བསྐྱར་ཉམས་ཞིབ་ལས་ཀ་བྱས། ཨ་ནི་མཐའ་མ་མཐའ་མ་དེ་ནས་ད་ཨ་ཆང་ཆང་དང་ཇོ་མོ་ལུང་པ་ཕར་ལོག་དགོས་རེད། ཡིན་ན་ན་བསམ་སོང་ད་ཁ་སང་མུ་མཐུད་ནས་གྲྭ་པ་བྱེད་ཡ་དེ་ཁག་པོ་འདུག་ཨ་ནི་མཐའ་མ་མཐའ་མ་དེ་སྡོམ་པ་ཕར་ཕུལ་བ་ཡིན། ཨ་ནི་དང་པོ་ནས་རྡ་རམ་ས་ལ་རོགས་པ་མཉམ་དུ་ཕྱིན། དེ་ལ་ཡང་ད་དེ་སི་པེ་ནིཤ་སྐྱེ་དམན་དེ་ནོ་ཤེས་ནས་ང་ཚོ་གཉིས་ཤོག་ནས་མཉམ་དུ་བསྡད་དེ། ཨ་ནི་དེ་ནས་ག་ལེ་ག་ལེ་ཡང་བསྐྱར་ཇོ་མོ་ལུང་པ་ཕར་ལོག་དགོས་རེད། ཨ་ནི་དེ་ནས་ཕ་ཡུལ་ལ་ཟླ་བ་གསུམ་རྗེས་ལ་ཡང་བསྐྱར་འགྲོ། དེ་ནས་ནི་དེ་གསུང་ཆོས་ཞུ་ག་དེ་མཁན་པོ་ཚུལ་ཁྲིམས་རྒྱ་མཚོ་རི་བཀའ་བརྒྱུད་ཀྱི་བླ་མ་དཔེ་མི་སྲིད་པ་ཡོན་ཏན་ཆེན་པོ་ཅིག་དེ་ནས་དབང་དང་གསུང་ཆོས་ཞུ་ག་འགྲོ་འདོད་ཀྱི་ཡོད། ཨ་ནི་དེ་ནས་མཐའ་མ་མཐའ་མ་ནས་སྐྱེ་དམན་དེ་ཡང་ཁ་ཐ་མན་ཌུ་ལ་ཐུག་སོང་། ཨ་ནི་ང་ཚོ་མཉམ་དུ་རང་མི་འདུག་ནས་དང་པོ་གཅིག་ཏུ་ཁོང་རྗེས་ལ་དེ་ནས་ཇོ་མོ་ལུང་པ་སླེབས་ནས་དེ་ནས་ཡང་དེ་ཁ་ན་ཡོད་རེད། ད་བསྡད་ས་རང་མི་འདུག་ལས་ཀ་ཡོད་མ་རེད། ཨ་ནི་སྐྱེ་དམན་ཡང་ཇར་མན་སྐད་ཤེས་ཀྱི་མི་འདུག་དེ་ལ་སོགས་པ་དེ་ནས་ག་ལེ་དེ་བྱུང་སོང་། དེ་ནས་རིམ་པས་རིམ་པས་ང་ཚོ་ད་ཡག་པོ་ཆགས་ནས་དེ་ནས་ལས་ཀ་ཡག་པོ་བྱས། དེ་ནས་ང་གྲྭ་པ་མེད་ན་ཡང་ད་གྲྭ་ལོག་ཡིན་ན་ཡང་ད་ཆོས་དང་འབྲེལ་ནས་ལས་ཀ་བྱས་ནས་དེ་ནས་དཔེ་དགའ་བསུ་བྱེད་ཀྱི་ཡོད། དེ་ནས་ལས་ཀ་དོན་དག་ཆེན་པོ་ཡོད་རེད། མིའི་ཕན་ཐོགས་ཕལ་ཆེར་བྱེད་ཀྱི་རེད། ཨ་ནི་དེ་ནས་ཡང་ག་ལེ་ག་ལེ་དེ་སེམས་ཁམས་དེ་ནས་བཅོས་ཐབས་སློབ་སྦྱོང་བྱས། བྱས་ཙང་དེ་ཡང་ལས་ཀ་བྱས་ཡོད། ཨ་ནི་པྲོ་ཇེཀ་འདྲ་མི་འདྲ་ཡོད་རེད། མཚམས་མཚམས་གསུང་སྒྱུར་བྱེད་ཀྱི་རེད། མཚམས་མཚམས་བླ་མ་ལ་སྒྱུར་གྱི་རེད། མཚམས་མཚམས་ད་དཔེར་ན་political organization ICT ཡིན་ན། Tibet Initiative Germany ཡིན་ན། དེ་ཡང་མཚམས་མཚམས་དེ་རྒྱབ་སྐྱོར་པ་ཡང་མིན་ན་དེ་ཨེག་ཊི་བི་སི་ལ་ཡིན་ན་སྐད་སྒྱུར་བྱེད། ཨ་ནི་དེ་ནས་ICT ད་པྲོ་ཇེཀ་ཡོད་རེད། དེ་ཁྱེད་རང་ཡག་པོ་ཧ་གོ་ར། དེ་TCV སུ་ཇ་ལ་BA ཞིག་བཞག་སྟེ་རྒྱ་གར་རྡ་རམ་ས་ལ་དེ་ཚ་ཉེ་པོ་ཡོད་ར། འདི་ལ་ཡང་Child Care Project བྱེད་དགོས་རེད། ཨ་ནི་དེ་ལོ་གསུམ་བྱས་པ་ཡིན། ཡིན་ན་ཡང་ལོ་རེ་རེ་བདུན་ཕྲག་གཉིས་གཉིས་ཙམ་མ་གཏོགས་དེ་ནས་ཡང་རྒྱ་གར་ལ་བསྡད་མེད། ཨ་ནི་ཡང་དེང་སང་ཡང་གཙོ་བོ་ཆོས་ཚོགས་འདྲ་མི་འདྲ་དང་འབྲེལ་ནས་ལས་ཀ་བྱེད་ཀྱི་རེད། ཆོས་དེ་ ལབ་ཡས་ཡིན། སྒོམ་ཁྲིད་ཡས་ཡིན། ཁ་སང་དཔེར་ན་དེ་ནས་ཆོས་ཚོགས་ལ་དེ་ནས་མི་40་མཉམ་དུ་ཞག་པོ་ལྔ་ཆོས་དེ་འདྲ་པོ་ཉམས་ལེན་བྱས། ཁོང་ཚོ་དྲི་བ་དྲིས་ལན་བྱས། ཨ་ནི་ནས་ཏོག་ཙམ་ཕར་ལབ་དེ་ལ་སོགས་པ་རོ། ཨ་ནི་ལོ་ཁ་ཤས་རིང་ཡང་སྐབས་སྐབས་དེ་ནས་གནས་སྐོར་དང་གྲ་སྒྲིག་བྱེད་ཀྱི་རེད། ཨ་ནི་ཁྲིད་ཀྱི་ཡིན། དེ་ཡང་དགའ་པོ་ཡོད། ན། Spiritual tour རང་། Spiritual tour, the pilgrimage རང་རེད། དེ་ནང་པའི་ཆོས་དང་འབྲེལ་ནས། དང་པོ་དེ་2011་སྐབས་ལ་དེ་ནས་སྐུ་མདུན་དེ་ལ་དྭགས་ལ་ལྕོག་ལམ་ཟེར་ན་དུས་འཁོར་དབང་ཆེན་གནང་བ་རེད། ཨ་ནི་མི་མང་པོ་འགྲོ་གི་རེད། ཡིན་ནའང་ཁོང་ཚོ་ཉམས་མྱོང་ཡོད་མ་རེད། དེ་ནས་དེ་བྱེད་ཀྱི་འདུག་ཨ་ནི་མཐུན་རྐྱེན་ཅིག་དགོས་ཀྱི་རེད། བྱས་ཙང་གུ་རུབ་ཆེན་པོ་བཙུགས་ནས་དེ་ནས་ང་ཚོ་མཉམ་དུ་ཕྱིན། ཨ་ནི་དེའི་རྗེས་ལ་ང་སོ་སོ་ཡང་འདོད་མོས་ནང་བཞིན་ད་བྷུ་ཊཱན་དེ་ཐེངས་གསུམ་ཕྱིན་པ་ཡིན། དེ་རྒྱ་གར་གྱི་བྱང་ཕྱོགས་དེ་གནས་ཆེན་པོ་ལ་དེ་ནས་ཡང་ཚང་མ་མཇལ་ཁ་ཞུ་ག་དེ་ནས་གནས་སྐོར་འགྲོ་དེ་ལ་སོགས་པ་རོ། ཨ་ནི་མ་འོངས་པ་ཡང་ཕལ་ཆེར་ཕྱི་ཟླ་10་པ་ན་གུ་རུབ་ཡང་བྷུ་ཊཱན་འབྲུག་ཡུལ་ལ་ཁྲིད་ཡིན། ཨ་ནི་ལོ་རྗེས་མ་ཕྱི་ཟླ་དང་པོ་གཉིས་པ་གཙོ་བོ་དེ་ནི་རྡོ་རྗེ་གདན་ལ་དེ་རྒྱུན་རིང་པོ་རྒྱུན་རིང་པོ་ཟེར་ཏེ་ཞག་པོ་10་འདྲ་པོ་ང་ཚོ་ཚང་མ་མཉམ་དུ་བསྡད། སྒོམ་དེ་བརྒྱབ་ནས་དེ་རེ་ཞིག་ནང་བླ་མ་ཡོད་ན་དེ་ནས་ང་ཚོ་གསུང་ཆོས་ཞུ་ག་འགྲོ་གི་རེད། ཐ་མ་ཐ་མ་ཕལ་ཆེར་དེ་སཱ་ནཱཐ་ཝཱ་ར་ཎ་སི་ལ་ཡང་ཉི་མ་ཁ་ཤས་བསྡད། ཡིན་ན་ངས་བསམ་སོང་དེ་ཕེབས། ས་ཆ་མང་པོ་དེ་ནས་ཕར་ཚུར་འགྲོ་རུ་ཕྱིན་ན་ད་ཨའོ་ཙི་ད་མཇལ་ཁ་རག་གི་རེད། ཡིན་ན་སེམས་གཏིང་ནས་སྒོམ་རྒྱག་ཡ་ད་གོ་སྐབས་ཞེ་དྲག་རག་གི་མི་འདུག་བྱས་ཙང་ང་ཚང་མ་ནས་རྡོ་རྗེ་གདན་ད་ནས་དེ་ས་ཆ་དཔེ་རྩ་བ་ཆེན་པོ་རོ། འདི་དེ་རྒྱུན་རིང་སེ་བསྡད། ཉིན་གུང་རྒྱབ་ལ་ང་ཚོ་མཉམ་དུ་མཆོད་རྟེན་རྩ་ལ་ཡིན་མིན་ན་ལྷ་ཁང་འགྲོ། ཞོགས་ཀས་ང་ཚོ་སྒོམ་རྒྱབ། ཆོས་འཁོར་དེ་བགྲོ་གླེང་བྱས། དེ་ནས་ཡང་ད་གནས་སྐོར་འགྲོ་ཡ་དང་ཆོས་ཉམས་ལེན་བྱེད་ཡ་དང་ཆོས་སྦྱང་ཡ་ད་འོ་ཚང་མ་མཉམ་དུ་ཡོང་གི་རེད། རེད། ཨ་ནི་དེ་ཡག་པོ་རེད་ན་ཅིག་བྱས་ན་ལོ་རྟག་པར་དེ་འདྲ་པོ་ཚུགས་ཀྱི་ཡིན། དེ་སམ་མར་ཀེམ་ལྟ་བུ་ཅིག་ཡོད་རེད། དེ་ནས་ན་ས་ཆ་རྩ་ཆེན་པོ་དེ་ནས་ཡང་དང་ཡང་སླེབས་ཀྱི་ཡིན། ཨ་ནི་མི་གཞན་པ་ཡང་དེ་ཕན་ཐོགས་བྱས་ན་ཡག་པོ་རེད། གཉིས་ཀ་ཁེ་བཟང་ཡོད་རེད། ཕྱི་རྒྱལ་བ་ཆོས་ཞུ་མཁན་གཅིག་པུ་ཡིན་ན་སུ་འཛུལ་འཛུལ་འགྲོ་གི་རེད། ག་འདྲ་རེད། མ་གཙོ་བོ་དེ་ནས་ཡང་དེ་ཧམ་བོག་གི་ཆོས་ཚོགས་ཀྱི་སློབ་སྦྱོང་བྱེད་མཁན་མི་དཔེ་མང་པོ་འདུག་ཨ་ནི་ནས་མང་ཆེ་དེ་པྲོ་ཇེཀ་དེ་འདྲ་བོ་ཁྱབ་བསྒྲགས་དེ་ལ་བྱེད་ཀྱི་རེད། བྱས་ཙང་ད་མང་ཆེ་ཧམ་བོག་གི་ཆོས་ཚོགས་དེ་ནས་ལོ་གསུམ་གྱི་སློབ་སྦྱོང་བྱེད་མཁན་ཁོང་ཚོ་མང་ཆེ་ཡོང་གི་རེད། ཡིན་ནའང་སུ་དང་སུ་ཡིན་ན་ཡོང་ཆོག་གི་རེད། ད་ཁོང་ཚོ་རང་དབང་ཡོད་རེད། གདམ་ཁ་ཡོད་རེད། ཡིན་ནའང་ཁྱབ་བསྒྲགས་བྱེད་ས་མང་ཆེ་དེ་ཆོས་ཚོགས་དང་འབྲེལ་ནས་ཡོད་རོ། ད་གིན་རྒན་ལགས་དེ་གསུང་གི་འདུག་ཆུང་དུས་སྐབས་སུ་སོ་སོ་དེ་འདྲ་ཤིང་བཟོ་དང་དེ་འདྲའི་ལ་དོ་སྣང་བྱེད་ཡིན་གསུང་གི་འདུག་སློབ་སྦྱོང་གནང་ཡིན་གསུང་གི་འདུག་ངས་གོ་ཡ་ནོར་མེད་པ་ཡིན་ན་སྐུ་མདུན་འདིར་ཕེབས་པའི་སྐབས་སུ་བཞུགས་ཁྲི་དེ་བཟོས་རེད་གསུང་གི་འདུག་རེད་རེད་རེད། ཡ་དེ་1998། ད་སྐུ་མདུན་དེ་ཧམ་བོག་གི་ཆོས་ཚོགས་དེ་ནས་གདན་འདྲེན་ཞུས་ནས་ད་ས་ཆ་དེ་ཁུག་ཀྱོག་ལ་དེ་ནས་ཡང་ཆིབས་བསྒྱུར་གནང་བ་རེད། ད་ཞག་པོ་ག་ཚོད་ཡིན་ན་10་ཡིན་ན་ཨ་ནི་ཁོང་ཚོ་སྐོར་ཆེན་པོ་རྒྱག་ནས་ཨ་ནི་ཡང་ཨ་ཅང་ཅང་དེ་བཞུགས་ཁྲི་དགོས་ཀྱི་རེད། ཨ་ནི་མན་ཌ་ལ་ཡང་དེ་དབང་གནང་ན་མན་ཌ་ལ་གི་རྒྱ་ཕིབས་འདྲ་བོ་ཁང་པ་ཆུང་ཆུང་ཅིག་དགོས་ཀྱི་རེད། ང་ལ་བྱེད་དགོས་རེད་ཟེར་བླ་མ་ཚོང་ཚོང་དང་བཀའ་གནང་བ་རེད། དེ་ནས་ བླ་མ་ཡིས་མཁྱེན་གྱི་རེད། ཤིང་བཟོ་དེ་ཉམས་མྱོང་ཡོད་པ། མ་རེད། ནི་སོ་སོ་གི་སྐོར་དེ་ཤེས་ཀྱི་མ་རེད། ཡིན་ན་ཁང་པ་བཟོ་ཡ་དེ་ཨའོ་ཙི་ལས་སླ་པོ་རང་དེ་ནུས་སུ་དེ་ནས་ཡང་དེ་ཕྱེ་མ་དེ་ལ་སོགས་དེ་ཚང་ནས་དེ་སྦྱངས་མེད། དེ་རྒྱུས་མེད། དེ་རྒྱུན་རིང་པོ་ལོ་མང་པོ་སྦྱང་དགོས་ར། དཔེ་ཡག་པོ་བྱེད་དགོས་ར། དེ་མ་རེད། དེ་ད་ག་ཁང་པ་ཡོད་ར། ཤིང་ནས་བཟོས་ནས་རྒྱ་ཕིབས་ཅིག་བཟོ། ཨ་ནི་གྲུ་བཞི་ཅིག་བཟོ། ཨ་ནི་དེའི་སྒང་ལ་དེ་ནས་པང་ལེབ་བཞག་དེ་ནས་ཁོང་ཚོ་ད་རྣམ་རྒྱལ་གྲྭ་ཚང་གི་གྲྭ་པ་དེ་ནས་ཡང་དེ་དཀྱིལ་འཁོར་བཤམས་ཀྱི་ར། ཡིན་ན་ཁང་པ་དགོས་ཀྱི་རེད། ཨ་ནི་དེ་ནགས་ཚོ་གི་ནས་བཅད་པ་ཡིན། ཤོག་དྲིལ་ཤོག་དྲིལ་ཁྲོ་བོ་ཅིག་དགོས་ཀྱི་རེད། ལས་ཀ་ག་རུ་མང་པོ་འདུག་ཨ་ནི་ད་བཟོ་ཡག་དགོས་ས་རེད། ཨ་ནི་ཐ་མ་ཐ་མ་ང་ཚོ་དེ་དུས་ཚོད་མགྱོགས་པོ་ཡོད་ཀྱི་ར། ད་དེ་མགྱོགས་པོ་མ་བཟོ་ན་དེ་ནས་ཕྱི་དྲགས་ཆགས་ཀྱི་རེད། ཨ་ནི་མཚམས་མཚམས་ན་དེ་མཚན་ནག་སྐབས་ལ་ཡང་མིན་ན་དགོང་དྲོ་ཕྱི་པོ་ཕྱི་པོ་དེ་ནས་ལས་ཀ་བྱེད་ཀྱི་རེད། ཨ་ནི་ང་ཚོ་ཧོལ་ནང་མཉམ་དུ་བཟོ་ས་ཡོད་ར། དེ་བཟོ་གྲྭ་འདྲ་བོ་ཡོད་རེད། ཨ་ནི་ང་མཚམས་མཚམས་དགོང་དྲོ་དེ་གཅིག་པོ་ལས་ཀ་བྱེད་ཀྱི་རེད། གཞན་པ་དེ་ཚང་མ་ནང་ལ་ཕྱིན་སོང་། ད་ག་ཡིན་ན་ཡིན་ན་ང་ལས་ཀ་སྒྲུབ་ཀྱི་མེད་ན་དཔེ་ཚ་ཚ་རོ། ཨ་ནི་ནས་དེ་ད་ཤོག་དྲིལ་དེ་ལས་ཀ་ཚར་ཡོད་མ་རེད། ཡིན་ན་ནས་ཁང་ཆེན་ནས་ད་ག་ལ་བསྡད་དགོས་རེད། ལས་ཀ་གཅིག་དེ་ནས་ཡང་ཆག་ཚད་གཅིག་ག་རེ་ཡང་གཅིག་བཙུགས་དགོས་རེད། ད་ཤོག་དྲིལ་ཁང་ལ་ཁང་ཆེན་ནས་འགྲོ་དགོས་རེད། ལས་ཀ་བྱེད་ལ། ཨ་ནི་ཉི་མ་ད་དགོང་དྲོ་ལ་མཚན་ནག་གི་ན་ང་མཚམས་མཚམས་ང་ཁང་ཆེན་ནས་ག་ལེ་ག་ལེ་ནས་འདི་ས་ནག་རྡོ་རྗེ་ཐེག་པ་དང་འབྲེལ་ནས་སྒོམ་བྱེད་དགོས་རེད་ཟེར་ན། སྔོན་མ་དེ་ནས་ཁས་ལེན་ཡང་མང་པོ་ཡོད་རེད། ཨ་ནི་མཚན་ནག་ཉི་མ་རེ་རེ་དེ་འདྲ་བོ་མང་པོ་ཅིག་སྒོམ་རྒྱག་དགོས་རེད། འདོན་དགོས་རེད། ཁ་འདོན་འདྲ་བོ་ཅིག་ཉི་མ་རེ་རེ་བྱེད་དགོས་ར། ཨ་ནི་མཚན་ནག་སྐབས་ལ་དེ་ནས་ཐ་མ་ཐ་མ་དེ་ནས་གོ་སྐབས་ཐ་མ་ཐ་མ་འདྲ་བོ་རེད། མ་བྱས་ན་ཡང་སྡིག་པ་བསགས་ཀྱི་ར། བྱས་ཙང་ནས་བསམ་སོང་། ད་ཤོག་དྲིལ་ཁང་ལ་དེ་ནས་སྒོམ་འདྲེས་བརྒྱབ་ན་ཅིག་ཤི་ན་ཡག་པོ་འདུག་ཨ་ནི་ན་ཚ་བོ་ཡོད་རེད། ཐལ་ལ་མང་པོ་འདུག་ཤིང་གཏུབ་ན་ཐལ་ལ་མང་པོ་སླེབས་ཀྱི་ར། ཡིན་ན་ནས་ད་ས་ནག་རྡོ་རྗེ་ཐེག་པ་ནང་ལ་དེ་དབང་ཞུས་ཚར་ནས་ད་མང་ཆེ་ཡང་དབང་འདྲ་མི་འདྲ་ཡོད་ར། དབང་མི་འདྲ་བ་རིགས་བཞི་ཡིན་ན་ད་དབྱེ་བ་དབྱེ་སྟངས་མི་འདྲ་བ་ཡོད་རེད། ཡིན་ན་དབང་ཆེན་པོ་དེ་ནས་ཡང་དེ་ཐོབ་ཚར་ནས་ཞུས་ཚར་ནས་དེ་ནས་ཡང་མེ་ནི་ཐ་ནི་ཅན་ན་རིམ་པས་རིམ་པས་སོ་སོ་ལྷ་ཡིན་པ་ཡི་དམ་ཡིན་ན་སངས་རྒྱས་ཡིན་པ་དེ་ནས་སྒོམ་དགོས་ར། དང་པོ་དེ་ནས་ངེས་འབྱུང་། དེ་ནས་བྱང་ཆུབ་སེམས་སྒོམ། དེ་ནས་སྟོང་ཉིད་སྒོམ། དེ་ནས་སྟོང་པ་ཉིད་ནས་ཕྱེ་མ་དང་ག་ས་ཉི་ཟླ་དེ་ནས་ཟླ་བ་དེ་འདྲ་བོ་ཅིག་དམིགས་པ་སྐྱོང་། དེ་སྒང་ལ་དེ་རིམ་པས་རིམ་པས་ད་སོ་སོ་ལྷ་བསྐྱེད་ཡོད་ར། ཨ་ནི་ལྷ་བསྐྱེད་དེ་སོ་སོ་གི་རྩ་བའི་བླ་མ། ལྷ་བསྐྱེད་ལབ་ན། ལྷ་བསྐྱེད་ན་དེ་ལྷ་སྐབས་དེ་ལ་ཟེར་ན་དེ་སངས་རྒྱས། སངས་རྒྱས་ཡིན་པ། སོ་སོ་སངས་རྒྱས་དཔེར་ན་སྤྱན་རས་གཟིགས་ཁོ་སྒོམ་རྒྱག་གི་ཡིན་ན་དེ་ནི་ལྷ་བསྐྱེད་ན་སོ་སོ་ནི་ཐ་ན་ཅི་ན་དམིགས་པ་སྐྱོང་ཡ་སྒོམ་རྒྱག་པའི་སྐབས་ལ་དེ་ནི་རིམ་པས་རིམ་པས་སོ་སོ་སྤྱན་རས་གཟིགས་གཅིག་པ་དང་གཅིག་པ་ཆགས་ཡ་ན་སྤྱན་རས་གཟིགས་ཡིན་པ་བསམ་དགོས་རེད། ཨ་ནི་ན་བླ་མ་རྩ་བའི་བླ་མ་དང་གཅིག་པ་ཆགས་ཀྱི་རེད། ད་རོབ་ཙམ་བྱས་ནས་ཅིག་གསལ་པོ་བྱས་ན་མང་པོ་དགོས་ཀྱི་རེད། ཡིན་ན་འདི་དམིགས་བསལ་གྱི་ས་ནག་གི་ཐབས་ཡོད་རེད། དེ་ལ་དེ་ནས་ཡང་སངས་རྒྱས་ཀྱི་རིགས་མགྱོགས་པོ་དེ་ནས་ཡང་འདི་སད་ཀྱི་རེད་ཟེར་གྱི་ར། ཨ་ནི་འདི་ནུས་པ་དཔེ་ཆེན་པོ་འདུག་ཨ་ནི་ད་ཡིན་གཅིག་མིན་གཅིག་ཉི་མ་རྟག་པར་བྱེད་དགོས་རེད། དེ་སྡོམ་པ་ལེན་ཚར་ནས་ཡང་མིན་ན་ཁས་ལེན་པ་ལེན་ཚར་ནས་དེ་ནས་བྱེད་དགོས་ར། ཨ་ནི་ངས་ཡང་བསམ་སོང་། ད་ཡིན་གཅིག་མིན་གཅིག་དེ་སྒོམ་དགོས་ཀྱི་རེད་ཟེར། ག་པར་སྒོམ་དགོས་རེད་ཟེར། ཚང་མ་ཚོགས་པོ་རེད། ཨ་ནི་དེ་ཤོག་དྲིལ་ཁང་ལ་ད་རྡོ་རྗེ་སྐྱིལ་ཀྲུང་ལ་བཞུགས། ཨ་ནི་དེ་སྒྲུབ་ཐབས་དེ་སྨོན་ལམ་དང་སྒོམ་ཡ་དེ་སྒོམ་དེ་བྱས། ཨ་ནི་དེ་སྐུ་མདུན་ད་ཡོད་ཡོད་པ་འདྲ་བོ་ཚོར་སྣང་སླེབས་སོང་། ཨ་ནི་དེ་སེམས་པ་གསལ་པོ་འདུག་ཨ་ནི་དེ་ནམ་རྒྱུན་ང་ཟེར་དེ་ཕར་ཡལ་སོང་། ཨ་ནི་དེ་སྤྱན་རས་གཟིགས་འདྲ་བོ་ཅིག་ཤར་ཡ་ཡོད་རེད། ཨ་ནི་དཔེ་སེམས་ག་འདྲ་ལྷོད་པོ་བྱས་པ་རེད། ཨ་ནི་སྙིང་རྗེ་དང་བརྩེ་བ་ཕྱོགས་བཅུ་ལ་དེ་ནས་ད་ཕར་འོད་ཟེར་འཕྲོས་ནས་དེ་ནས་འཛམ་བུ་གླིང་ཆ་ཚང་རབ་གནས་བྱེད་ཡ་རོགས་པ་བྱེད་ཡ་བྱིན་རླབས་གནང་ཡ་འདྲ་བོ་ཅིག་ཤར་སོང་། ད་ དཔེ་ཧ་ལས་ཡ་ཡོད་རེད། དེ་ནས་aha moment ང་ལ་aha moment འདྲ་བོ་བྱུང་སོང་། ནས་སྐུ་མདུན་ཡོད་ཡོད་པ་འདྲ་བོ་ཚོར་སྣང་ཅིག་སླེབས་སོང་། དེ་བཤད་ཡ་ནོར་ཚ་ས་ཡོད་རེད། ཡིན་ན་གསང་སྔགས་རྡོ་རྗེ་ཐེག་པ་ཧ་གོ་ན་དེ་ནས་འགྲིག་གི་འདུག་ཡིན་ན་གང་སོ་སོ་ཚང་མ་ལ་དེ་ནས་སངས་རྒྱས་ཀྱི་རིགས་ཡོད་ཡོད་པ་རང་། ཡིན་ན་ད་མང་ཆེ་ད་མི་ཚེ་འཕྲོ་བརླག་བཏང་གི་རེད། ཨ་ནི་དེ་ཧ་མ་གོ་ནས་ཡང་འཁྲབ་སྟེ་སངས་རྒྱས་ཀྱི་རིགས་ཡ་ཁྱེར་ཡ་དང་ཡིན་ན་བསད་ཡ་དེ་ཧ་གོ་མི་འདུག་ར། བྱས་ཙང་འདི་གསང་སྔགས་རྡོ་རྗེ་ཐེག་པ་གི་སྒོམ་སྟངས་དཔེ་གཏིང་ཟབ་མོ་དང་ཤུགས་ཡོད་རེད། ཡིན་ན་ཡག་པོ་མ་བྱས་ན་དཔེ་ཉེན་ཁ་ཆེན་པོ་རང་འཕྲོ་བརླག་འགྲོ་གི་རེད། ཨ་ནི་འདི་ང་འཛིན་འདི་རྒྱ་ཆེ་རུ་ཆེ་རུ་འགྲོ་གི་རེད། འབོ་ཤུགས་ཚ་བོ་བྱས་རང་ང་སངས་རྒྱས་འདྲ་བོ་ཡིན་ད། དེ་ནས་དཔེ་གོ་ནོར་ཐེབས་སོང་། འདི་ལྡོག་ཕྱོགས་འདྲ་བོ་ཆགས་ཀྱི་རེད། ཉེན་ཁ་ཆེན་པོ་རང་། ང་ཚོ་འདི་གསང་སྔགས་རྡོ་རྗེ་ཐེག་པ་ནས་འདི་གནམ་གྲུ་འགྲོ་ཡ་འདྲ་བོ་ཡོད་རེད། པའི་ལོ་ཊི་སློབ་སྦྱོང་མང་པོ་བྱེད་ཀྱི་རེད། པའི་ལོ་ཊི་ནི་ཡང་འདི་ཁོག་པིཊ་ནང་ལ་འདི་ཚང་མ་འདི་ཡག་པོ་དེ་ཅི་ཅི་ཧ་མ་གོ་ན་ད་ཁོ་རང་རང་དེ་ནས་ཡང་པེ་སེན་ཇར་དཔེ་ཉེན་ཁ་ཆེན་པོ་ཆགས་ཀྱི་རེད། བྱས་ཙང་སློབ་སྦྱོང་མང་པོ་བྱས། ཉམས་མྱོང་མང་པོ་བྱས། དེ་མེད་ན་ད་གསང་སྔགས་རྡོ་རྗེ་ཐེག་པ་གསང་སྔགས་དང་ཡང་མ་ཚུད་ན་དགའ་ས་རེད་བསམ་གྱི་རེད། ནུབ་ཕྱོགས་ཀྱི་མི་ཤེས་ར་དེ་ནས་བཛྲ་ཡ་ན་གསང་སྔགས་རྡོ་རྗེ་ཐེག་པ་རང་དེ་ཏན་ཏྲ་ལྟ་བུ་དཔེ་དོ་སྣང་ཡོད་རང་། འདི་དེ་ཉེན་ཁ་འདུག་དེ་ལམ་ གཏིང་ཟབ་པོ་གོ་མ་ཚུད་ན་གོ་ནོར་ཐེབས་ཡོང་གི་འདུག་ གོ་ནོར་ཐེབས་ཡ་ཡོད་རེད། དཔེར་ན་ནང་པའི་ཆོས་ཀྱི་གྲུབ་མཐའ་སྨྲ་བ་གི་ཆ་ནས་དཔེར་ན་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དེ་དབུ་མ་པ་ཡིན་ན་གཅིག་གསལ་པོ་དེ་ནས་གྲལ་གྱི་དབུ་མ་པ་ཡོད་རེད། ཁོང་ཚོ་གྲོང་མི་འདྲ་བོ་ཞིག་གསལ་པོ་དེ་ནས་ཡང་གཏན་འཁེལ་ནས་ལབ་ཀྱི་ར། ཨ་ནི་ཡང་མིན་ན་བདག་མེད་འདྲ་བོ་ལབ་ཡ་ཡོད་རེད། ད་ནུས་སུ་ཙམ་ནས་བྱས་ན་སོ་སོ་བདག་དང་ཉེ་ས་ཡོད་མ་རེད། དེ་ཚང་མ་རྟེན་འབྲེལ་ཡིན་པའི་ཆ་ནས་ད་རང་བཞིན་གྱིས་གྲུབ་ཡ་ཡོད་མ་རེད། ཨ་ནི་འདི་ཧ་མ་གོ་ན་ཨ་ནི་སོ་སོ་ཡི་དམ་ཁྱེར་ནས་ད་ནི་འབོ་ཤོ་ཚ་བོ་ནག་རྒྱལ་ཆེན་པོ་ཁྱེར་ཡ་ཉེན་ཁ་ཡོད་རེད། ད་ཊམ་འདྲ་བོ་ཆགས་ཡ་ཉེན་ཁ་ཡོད་རེད། ང་ད་གཙང་མ་བྱེད་ས་རེད། ཧ་གོ་རེད། ད་དབང་ཆ་ཡོད་རེད། ད་མི་ཁ་ཤས་དེ་འདྲ་བོ་བསམ་ན་གོ་ནོར་ཐེབས་ ཊམ་སླེབས་རོགས་འདུག་ད་ལ་ ཊམ་སླེབས་ཡ་ཉེན་ཁ་ཡོད་རེད། བྱས་ཙང་དེ་ཆོས་ཀྱི་ལྡོག་ཕྱོགས་འདྲ་བོ་ཡོད་རང་། ཨ་ནི་བྱས་ཙང་ནང་ནས་གཟབ་གཟབ་བྱེད་དགོས་རེད། ཨ་ནི་མི་མང་ཆེ་མགྱོགས་པོ་བྱང་ཆུབ་ཐོབ་ཐུབ་ཀྱི་རེད། དཀའ་ལས་ཞེ་དྲག་རྒྱབ་ཐུབ་ཀྱི་མི་འདུག་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་དེ་ནི་མགྱོགས་ལམ་འདྲ་བོ་ཡོད་རེད། ཡིན་ནའང་ད་མགྱོགས་ལམ་ཡག་པོ་ཧ་མ་གོ་ནས་དེ་ནི་ད་going astray ན་དེ་ནི་མ་ཐུང་གི་རེད། ཉེ་བ་མ་ཐུང་གི་རེད། ཉེན་ཁ་ཡོད་རེད། ནི་བྱས་ཙང་ང་ཚོ་རིམ་པས་རིམ་པས་སྦྱང་དགོས་རེད། ནི་ད་ནི་བྱས་ན་དྲང་པོ་ལབ་ན་ན་དེ། བོད་ཀྱི་གསང་བ་ནང་གི་ཆོས་ད་ཁྱོན་རང་ཟེར་ཐུབ་ཀྱི་མི་འདུག་ཡིན་ན་འདི་གསང་སྔགས་ད་བཛྲ་ཡ་ན་ཏན་ཏྲ་དེ་མང་དྲགས། ཨ་ནི་དཔེ་མགྱོགས་པོ་ཅིག་ལབ་ཡ་སྣང་བ་ཡོད་རེད། དཔེར་ན་ལམ་སང་དེ་དབང་འདྲ་བོ་ཅིག་ཞུ་ས་རག་གི་ར། ཨ་ནི་ཡང་ང་ཚོ་དེ་ཡོན་ཏན་མེད་ན་དེ་ཡག་པོ་མི་འདུག་ཨ་ནི་ང་ནི་དྲན་ཤེས་ན་མགྱོགས་པོ་དེ་ནི་ལམ་སང་རིགས་ཀྱི་རྩེ་ལ་སླེབས་ཡ་ལ་ཐབས་ཤེས་ཤིག་ཡིན་ན་ང་ད་ལྟ་ལོ་ཆེན་པོ་ཆགས་ནས་ག་ལེ་ག་ལེ་མར་ཡོང་གི། གང་ཡིན་ཟེར་ན་དེ་གཞི་རྩ་ད་དེ་དཔེར་ན་མི་རྟག་པ་ཁོ་སྒོམ་ཡ། སྙིང་རྗེ་སྒོམ་ཡ། དེ་ག་ལེ་ག་ལེ་ན་ཚུར་སླེབས་ཀྱི་ཡིན། མི་མང་པོ་ལམ་སང་ད་གསང་སྔགས་རྡོ་རྗེ་གི་ཐེག་པ་གི་སྟབས་ལྟ་བུ་ལག་ཁྱེར་ཡ་དེ་འདྲ་བོ་སྒོམ་རྒྱག་གི་ར། དཔེར་ན་འདི་མཚམས་མང་པོ་དེ་ནས་ཡང་བྱེད་ཀྱི་རེད། ད་སྔགས་མང་པོ་རེད། མན་ཏྲ་མང་པོ་བགྲང་གི་རེད། འབུམ་ཡིན་ན་དེ་ཞེ་དྲག་ཕན་ཐོགས་ཡོད་ན་མེད་ན། ད་ཡོན་ཏན་ཡོད་ན་ནི་ཕན་ཐོགས་ཡོད་རེད། ཡིན་ན་ངེས་འབྱུང་དང་སྙིང་རྗེ་དེ་ལ་སོགས་པ་ཞེ་དྲག་ཤུགས་ཆེན་པོ་མེད་ན། ད་ཡིད་ཆེས་ཆེན་པོ་ཡོད་ན་ཕན་གྱི་རེད། ཡིན་ན་ནུབ་ཕྱོགས་ཀྱི་མི་ཞེ་དྲག་དེ་ནི་ཡང་ཡིད་ཆེས་མཐུག་པོ་འདྲ་སླེབས་ཀྱི་ཡོད་ན་མེད་ན་ང་དེ་ད་དེ་ལ་དོགས་པ་ཟ་གི་རེད། ཡང་ད་རྒན་ལགས་ཀྱིས་ང་ཚོ་ད་ད་ལྟ་བདག་མེད་སྐོར་ལ་གསུངས་རེད་བ། བྱས་ནས་ལས་སོ་སོ་ཆུང་དུས་ནས་ང་ཚེ་དེ་བརྗོད་ར། ཚེ་གི་བརྒྱུད་རིམ་འདི་ནང་ལོགས་ལ་མང་པོ་ཞེ་པོ་ཅིག་འདི་ནང་ལོགས་ལ། ཚེ་གི་བརྒྱུད་རིམ་དེ་ཨིན་ཊེ་རེ་སི་ཊིང་ཞེ་པོ་ཅིག་རེད་དོ། འདི་ནང་ལོགས་ལ། ད་མང་པོ་ཅིག་ད་ལྟ་ཡ་རྩེ་ལ་འགྲོ་བའི་སྒང་རྒན་ལགས་མར་ཕ་གིར་གསུང་ཡས་བྱོས་ར། ནང་འདི་ནང་ལོགས་ལ་ང་ཚོ་ཡར་མར་འཕྲོས་བྱས་བྱས་བཀའ་མོལ་མང་པོ་བྱུང་ཟེར་བ། ལགས་སོ། འདི་ནང་ལོགས་ད་གིན་ང་ཚོ་བཀའ་མོལ་ཆེ་བ་ཅིག་ངས་ད་ལྟ་རྒན་ལགས་ཀྱིས་དཔེ་ཆ་དེ་འདྲ་མང་པོ་ཞིག་བསྒྱུར་གནང་གི་འདུག་ལགས་སོ། དེ་བྱས་དེ་འདྲ་ཉི་མ་གསུང་སྒྱུར་བྱེད་ཀྱི་གོ་སྐབས་མང་པོ་བྱུང་བ་རེད། ད་ང་ཚོ་སྐྱེས་དུས་ནང་པ་རེད་ཟེར་བྱས་ལབ་ཀྱི་མ་གཞི་དེང་གི་གོ་རྒྱུ་གང་ཡང་ཡོད་མ་རེད་བ། རེད། གོ་བ་གང་ཡང་རྙེད་ཀྱི་ཡོད་མ་རེད། རྒན་ལགས་སོ་སོ་ཡིན། ད་ང་ཚོ་འདི་ཞུ་དགོས་རེད་བ། ག་རེ་ཟ། ནང་པ་ལ་འཁྲུངས་པ་ད་མ་རེད་བ། བྱས་ནས་ལས་སོ་སོ་གིས་འདི་ལ་དོ་སྣང་ཞིག་གནང་། གོ་བ་ཞིག་རྙེད། འབད་བརྩོན་ཞིག་གནང་བྱས་བྱས་ད། ད་ལྟ་ནང་ཆོས་ཁྲིད་གནང་གི་ཡོད་རེད། གསུང་སྒྱུར་གནང་གི་ཡོད་རེད། དཔེ་ཆ་མང་པོ་བསྒྱུར་གནང་གི་ཡོད་རེད། ད་ལྟ་གཞན་པ་ལ་ཡི་ད་དེ་འདྲའི་ཆོས་བཤད་གནང་ཡ་དང་དེ་གནང་གི་ཡོད་རེད་བ། དེ་ནང་ལོགས་ལ་སོ་སོ་ལ་དངོས་གནས་རྙེད་ཡོད་རེད་བ། ད་ང་འདྲ་ཅིག་ཡིན་པ་ཡིན་ན། བོད་པའི་ནང་རྒྱུད་ནང་ལོགས་སྐྱེས་རེད་ལབ་དགོས་རེད་དེ་ཞུ་ཞུ་གལ་ཤེས་ཀྱི་ཡོད་མ་རེད་བ། རྒན་ལགས་ཀྱིས་འདི་ནང་ལོགས་ལ་ད་སོ་སོ་ཉམས་མྱོང་ནང་ལོགས་ལ་གལ་ཆེ་ཤོས་འདྲ་དེ་ག་རེ་གཟིགས། གལ་ཆེ་ཤོས་ང་བསམ་པ་ནི། གལ་ཆེ་ཤོས་དང་པོ་དེ་ནི་སྙིང་རྗེ་དང་བརྩེ་བ་ཤུགས་ཆེན་པོ་དེ་ནི་ཡང་ཉམས་ལེན་བྱེད་དགོས་རེད། ཨ་ནི་སྒོམ་ཐབས་ཅིག་སྦྱང་དགོས་ཀྱི་ཡོད་རེད། དེ་ན་ཚོ་མ་རྩ་འདྲ་བོ་ཡོད་རེད། མ་རྩ་དེ་འདྲ་བོ་ལངས་ན་ཚང་མ་འཁྲུག་གི་རེད་ཀྱི་རེད། དཔེར་ན་འཛམ་བུ་གླིང་ཨིན་ཅི་མིན་ཅི་བརྩེ་བ་དང་སྙིང་རྗེ་མང་ཙམ་དགོས་ཀྱི་རེད། དེ་ཚོ་འདི་དཔེ་བརླག་ཡ་ཉེན་ཁ་ཡོད་རེད། ཨ་ནི་འདི་ལ་བརྟེན་ནས་ཚང་མ་འཁྲུག་གི་རེད་ཀྱི་རེད། གནས་ཚུལ་སྡུག་ཏུ་འགྲོ་གི་རེད། ཨ་ནི་སྙིགས་མའི་དུས་ཟེར་གི་རེད། འདི་སྙིང་རྗེ་ཤོར་ཡ་དེ་ནི་ཡང་དེ་ནི་གསལ་པོ་རྟགས་མཚན་འདྲ་བོ་ཡིན་པ་བསམ་གྱི་ཡོད། ཨ་ནི་འདི་མ་ཚད་དེ་ནས་ཚུལ་ཁྲིམས་ཡག་པོ་སྲུང་དགོས་རེད། འདི་དཔེར་ན་སྐད་ཆ་དྲང་པོ་བཤད། ཨ་ནི་མགོ་སྐོར་བཤད་ར་མ་བཏང་། ཨ་ནི་གཞན་པ་དང་དུད་འགྲོ་དེ་ཚོ་དེ་ནས་གནོད་པ་མ་བཏང་། ཨ་ནི་བསོད་ནམས་མང་ཙམ་བསགས། དེ་ནས་ང་ཚོ་ཉོན་མོངས་འདི་ཉུང་ཉུང་དྲང་ཡ་ལ་ཨིན་ཅི་མིན་ཅི་ཐབས་ཤེས་བྱེད་དགོས་རེད། ཁ་ཚ་བདེན་པ་བཞི་ནང་ལས་དེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ཀུན་འབྱུང་དེ་ཉོན་མོངས་དང་ལས་ཡོད་རེད། ཉོན་མོངས་དེ་དཔེར་ན་དུག་གསུམ་ཡོད་རེད། འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ང་རྒྱལ་ཕྲག་དོག་དེ་ནས་སེར་སྣ་དེ་ལ་སོགས་པ་མང་པོ་ཡོད་རེད། ད་རྩ་བའི་ཉོན་མོངས་དང་ཉེ་བའི་ཉོན་མོངས་དེ་འདྲ་པོ་མང་ཐག་ཆོད་ཡོད་རེད། ཨ་ནི་འདི་ཨིན་ཅི་མིན་ཅི་ཉུང་དུ་དྲང་དགོས་རེད། ཁ་ཤས་ཟེར་གི་རེད། ང་དེ་དཔེར་ན་ག་ལེ་ག་ལེ་སྒོམ་བརྒྱབ་ནས་ཅིག་ནམ་མཁའ་ནས་ལྡིང་ཐུབ་ཀྱི་ཡིན་ན་ད་དེ་དམིགས་བསལ་གྲུབ་ཐོབ་འདྲ་བོ་ཆགས་ཀྱི་རེད་ཟེར་ན་ཆོས་ཀྱི་ཆ་ནས་ཁག་ཡོད་མ་རེད། བྱ་བྱིའུ་ཡང་ནམ་མཁའ་ལ་ཕུར་ཐུབ་ཀྱི་རེད། དེ་ཁག་ཡོད་མ་རེད། ནས་ཆོས་ཉམས་ལེན་བྱས་ན་དེ་པོ་རོ་གྷི་རེ་སི་ལ་ཚད་ག་འདྲ་ལ་ལྟ་གི་རེད། ད་ཉོན་མོངས་ཉུང་དུ་འགྲོ་གི་ཡིན་ན་མང་དུ་འགྲོ་གི་ཡིན་ན། ཉུང་དུ་འགྲོ་གི་ཡིན་ན་ནས་ཆོས་ཉམས་ལེན་བྱེད་ཡག་པོ་ཡོད་རེད། ཨ་ནི་བྱས་ཙང་འདི་ལྟ་དགོས་རེད་ཟེར། ང་ཚོས་འདོད་ཆགས་ཞེ་སྡང་གཏི་མུག་དེ་ལ་སོགས་པ་དེ་ནས་གཉེན་པོ་ཏག་ཏག་གི་བེད་སྤྱོད་བྱས་ནས་ཉམས་ལེན་བྱས་ནས་དེ་ཉོན་མོངས་ཉུང་དུ་དྲང་དགོས་རེད། ཨ་ནི་ཉོན་མོངས་ཆ་ཚང་གི་རྩ་བ་ཐུག་ཡ་ལ་ཨིན་ཅི་མིན་ཅི་དེ་ནས་ཡང་ཤེས་རབ་དགོས་ཀྱི་རེད། ཨ་ནི་དམིགས་བསལ་དེ་ནས་ཡང་བདག་མེད་ཀྱི་རྟོགས་པའི་གི་ཤེས་རབ། ཡང་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། ཨ་ནི་འདི་ཤུགས་ཆེན་པོ་ཆགས་ཡ་ལ་དེ་ནས་དབང་ཆེན་པོ་རེད་ཡ་ལ་ ཡང་མཚམས་སྤྲིན་ཏིང་ངེ་འཛིན་ཅིག་དགོས་ཀྱི་རེད། སེམས་བརྟན་པོ་ཅིག་དགོས་ཀྱི་རེད། བྱས་ཙང་ང་ཚོ་མཚམས་མཚམས་དེ་ག་ཚོད་ཀོན་སེན་ཊི་རེ་ཤན་དེ་སྦྱང་དགོས་ཡོད་རེད། དེའི་ནང་ནས་གལ་ཆེན་པོ་འདུག་ཡིན་ན་ང་བསམ་པ་ནས་ང་ཚོ་ཨིན་ཇི་མིན་ཇི་དེ་ནང་པའི་ཆོས་པ་རིགས་ཀྱི་ཡིན་ན་ད་དད་པ་ཡིད་ཆེས་དང་པོ་ནས་ཨིན་ཇི་མིན་ཇི་དགོས་ཀྱི་མ་རེད། དཔེར་ན་ང་དང་པོ་ནས་ཡིད་ཆེས་ཞེ་དྲག་ད་ཡོད་མ་རེད། ཡིན་ན་ང་བསམ་བསམ་དེ་དཔེར་ན་ཡེ་ཤུ་པ་དེ་ནས་འཇིག་རྟེན་བཀོད་པ་པོ་སྐོར་མང་པོ་བཤད་ཀྱི་རེད། ཨ་ནི་དེ་ཡིད་ཆེས་མ་བྱས་ན། ད་ཆོས་ཀྱི་ཡར་འགྲོ་ས་ཡོད་མ་རེད། སྒོ་བརྒྱབ་སོང་རོ། ནང་པའི་ཆོས་ནང་ལ་ནི་ནས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ང་ཚོས་གནས་ཚུལ་ད་ལྟ་བཤད་སོང་ནས་སྡུག་བསྔལ་ཆེན་ཡོད་རེད། ག་རེ་བྱས་ན་ག་རེ་བྱས་ན་ག་བ་ཡོད་ནས་ག་ན་དེ་ཡོད་རེད། མི་བདེ་བ་དེ་ཡོང་གི་རེད། ཉེན་ཁ་ཡོད་རེད། ད་སྡུག་བསྔལ་གསུམ་ཡོད་རེད། དེ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་ནས་ཁྱབ་པ་གི་འདུ་བྱེད་ཀྱི་སྡུག་བསྔལ་ག་བ་ཡོད་ན་ཡོད། དེའི་ནང་ནས་ཀྱི་གནས་ཚུལ་དང་མཐུན་པའི་ཡོད་རེད། ཨིན་ཇི་མིན་ཇི་ལ་དེ་ནས་འཇིག་རྟེན་བཀོད་པ་པོ་ཡིད་ཆེས་བྱེད་དགོས་མ་རེད། དངོས་སུ་གི་གནས་ཚུལ་དེ་ཞིབ་འཇུག་བྱས་ནས་ནས་བདེན་པ་རེད་དེ། ཇ་ག་ཚོད་འཐུང་ན་ད་བདེ་བ་མང་ཙམ་མང་ཙམ་འགྲོ་གི་མི་འདུག་ཕལ་ཆེར་ཉུང་དུ་འགྲོ་གི་རེད་ད། ཨ་ནི་ཀུན་འབྱུང་དེ་སོ་སོ་སྐྱོན་རེད་ད། དཔེར་ན་སྲིད་པའི་འཁོར་ལོ་དངོས་སུ་ག་རེ་ཡིན་མིན་སྐད་ཆ་དྲིས་ན་སོ་སོ་རེད། སོ་སོ་གི་ཟག་བཅས་ཀྱི་ཉེར་ལེན་གྱི་ཕུང་པོ་ལྔ་ན་ང་ཚོ་གཟུགས་ཕུང་ཡིན་ན་ཚོར་སྣང་ཡོད་ན་འདུ་ཤེས་ཡོད་ན་འདུ་བྱེད་ཡོད་ན་དེ་ནས་རྣམ་ཤེས་རིགས་མི་འདྲ་བ་ཡོད་རེད། དེ་ཚང་མ་ཟག་བཅས་ཡོད་རེད་དེ། ཚོགས་པོ་འདྲ་བོ་ཡོད་རེད། དེ་ཡང་དག་པ་ཡོད་མ་རེད། ཨ་ནི་དེ་ཨིན་ཇི་མིན་ནི་ཚང་མ་བཟོ་གི་རེད། ཨ་ནི་འགྱུར་བ་ཐེབས་དགོས་རེད། འགྱུར་བ་ཅིག་བྱེད་ཀྱི་རེད། དེ་ནས་དག་པ་བྱེད་ཡ་ཡོད་རེད། ཨ་ནི་ག་ལེ་ག་ལེ་མི་དགེ་བ་སྤང་། དགེ་བ་སྒྲུབ། ཨ་ནི་ཟག་བཅས་དེ་ཤེས་རབ་ཀྱི་ཐོག་ནས་ཉུང་དུ་བཏང་། ཐ་མ་ཐ་མ་ཟག་མེད་ཀྱི་རྣམ་ཤེས་དེ་ཐོབ་ནས་དེ་ནས་ན་གྲོལ་བ་འདྲ་བོ་དེ་ནས་རྣམ་ཐར་པ་འདྲ་བོ་ཅིག་བྱང་ཆུབ་ཅིག་ཐོབ་ཡ་ཡོད་རེད། ཡིན་ན་དེ་ད་ག་ལེ་ག་ལེ་མ་གཏོགས་དེ་ནས་སྒྲུབ་ཐུབ་ཀྱི་མི་འདུག་ཡིན་ན་ཉོན་མོངས་ཉུང་དུ་བཏང་ཡ་གལ་ཆེན་པོ་འདུག་ཡིན་ན་ང་ཚོ་ཚང་མ་འདྲ་བོ་ཡོད་རེད། ང་ཚོ་ཁྱེད་རང་གི་སྙིང་ནང་ལ་དེ་ནས་འདོད་པ་ཤུགས་ཆེ་ཤོས་ག་རེ་ཡོད་རེད། བདེ་བ་ཐོབ་ཐུབ་ཀྱི་རེད། སྡུག་བསྔལ་མ་ཡོང་ནས་གཅིག་པ་ཡོད་རེད། ང་ཚོ་བརྗེ་པོ་ལོག་ན་ཡང་ཞེ་དྲག་ཁྱད་པར་ཡོང་གི་མི་འདུག་ང་ཚོ་ཚང་མ་གཅིག་པ་རེད། གཏིང་ནས་ནས་དེ་ཕར་ལྟ་ས་ནས་དཔེ་མི་འདྲ་བ་ཡོད་རེད། ཁྱེད་རང་ཁྲག་རང་གི་རང་གི་མང་པོ་འདུག་ང་ཁྲག་ཉུང་དུ་འགྲོ་གི་རེད། གཅིག་བྱས་ན་ནས་དེ་ཁྱིམ་མཚེས་གཅིག་ལ་དེ་ནས་གཅིག་ཉར་གི་ཡིན་ད། ལོ་ཁ་ཤས་རིང་ནས་ང་དགོན་པ་ཚོ་ནས་ཕར་སྤྲད་གི་ཡིན་ད། དེ་ཁྱད་པར་མང་པོ་ཡོད་རེད། བོད་པ་རེད། རྒྱ་མི་མི་ཡིན་ན་ཁྱིམ་མི་ཡིན་ན་ཁྱོ་ག་ཡིན་ན་དེ་ན་གཏིང་ནས་ང་ཚོ་ཚང་མ་གཅིག་པ་རེད། ཨ་ནི་འདི་ཧ་གོ་ནས་ཡང་ཞེ་དྲག་འགྲན་བསྡུར་བྱེད་དགོས་མ་རེད། ཞེ་དྲག་དེ་ནས་ཚིག་པ་ཟ་དགོས་མ་རེད། ང་ཚོ་ཚང་མ་ཁ་ནལ་ཡོད་རེད། ཨ་ནི་ཕན་ཚུན་རོགས་པ་བྱས་ན་ག་འདྲ་སྐྱིད་པོ་ཡོང་གི་རེད། ང་ཚོ་འཛམ་བུ་གླིང་གི་མི་དེ་ཚོ་ཚེ་རིང་ཡང་སེམས་པ་དེ་ཡོད་ན་ཕན་ཚུན་འཆམ་པོ་བྱས་ན་ས་གནས་དེ་ཞི་བདེ་ཞི་བདེ་ཡོད་རེད། ད་དམག་དེ་ནས་ཤོར་ཡ་ཡོད་མ་རེད། ཕན་ཚུན་རོགས་པ་བྱེད་ཀྱི་རེད། དེ་གལ་ཆེན་པོ་རེད། ཨ་ནི་ནང་པའི་ཆོས་གསལ་པོ་ལབ་ཀྱི་རེད། ཨ་ནི་ཡང་དེ་ཚང་མ་རྒྱུ་མཚན་ཡོད་རེད། ད་ག་ཚོད་ཁས་ལེན་དགོས་མ་རེད། ཞིབ་འཇུག་བྱས་ནས་ཐག་གཅོད་བྱས་ནས་ཨ་ནི་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་བདེན་པ་ལབ་པ་རེད། གསུངས་པ་རེད། ཨ་ནི་དེ་སོ་སོ་ད་ཡག་པོ་བསམ་བློ་གཏོང་གི་ཡིན་ན་ཉེ་ས་ཡོད་རེད། ཡིན་གཅིག་མིན་གཅིག་ད་འཇིག་རྟེན་བཀོད་པ་པོ་ཡོད་པ་མེད་ན་དེ་དོགས་པ་ཟ་དགོས་མ་ཡིད་ཆེས་བྱེད་དགོས་མ་རེད། བྱས་ཙང་དེ་ག་རེ་ལབ་དགོས་རེད། བོད་སྐད་ཐོག་ནས་ཧ་གོ་མི་འདུག་ཡིན་ན་ད་འཇིག་རྟེན་བཀོད་པ་པོ་ཡེ་ཤུ་གི་ཆོས་ལུགས་དཔེར་ན་top down religion འདྲ་བོ་ཡོད་རེད། ཡིན་ན་དེ་ནང་པའི་ཆོས་bottom up འདྲ་བོ་religion ཡོད་རེད། གང་ཟེར་ན་དང་པོ་ནས་ཀྱི་གནས་ཚུལ་ད་གཅིག་ཚ་པོ་ལྟ། དེ་ནས་འདིའི་སྒང་ལ་དེ་ནས་ཡང་འགྱུར་བ་ག་འདྲས་ཐེབས་ཀྱི་ཡོད་མེད་རོ། དགའ་རོགས་ཁྱད་པར་ཡོད་རེད། ད་ནང་པའི་ཆོས་ནང་ལ་དེ་ག་ས་ཚེ་མི་འདྲ་བ་ཡོད་རེད། ཡིན་ནའི་ནོ་ནོ་ཐོན་ཆེ་ན་button up religion འདྲ་བོ་ཡོད་རེད། ཨེ་ནས་ཚན་རིག་དང་རིགས་ལམ་དང་མཐུན་པའི་ཡང་མང་པོ་བཤད་ཡ་ཡོད་རེད། དེ་དེང་སང་ཡང་དམིགས་བསལ་གལ་ཆེན་པོ་འདུག་གང་ཡིན་ཟེར་ན་science་དེ་ནུབ་ཕྱོགས་ལ་religion་འདྲ་བོ་བརྩི་གི་རེད། ཁྱེད་རང་དེ་བདེན་པ་ཡིན་མིན་དོགས་པ་ཟ་ནས་དེ་ནས་མང་ཆེ་ཚན་རིག་པ་དེ་འདྲ་བོ་རྙེད་སོང་ན་ཕལ་ཆེར་དེ་བདེན་པ་རེད། སོ་སོ་དེ་ནས་ཡང་དེ་བདེན་པ་ཡིན་ན་ཚན་རིག་པ་ག་རེ་རྙེད་ཡོད་ན་ཧ་མ་གོ་ནས་དེ་ཡང་ཡིད་ཆེས་འདྲ་བོ་བྱེད་ས་ར། བྱས་ཙང་དེ་ནུབ་ཕྱོགས་ལ། ད་ཆོས་གང་ཅི་ནས་ལབ་ཡ་དེ་ཡུ་རོབ་ནང་ལ་དེ་ཉེན་ཁ་འདུག་རོ། ཡེ་ཤུ་པ་དེ་ནས་ཡང་དཔེ་ལོ་རེ་རེ་ཉུང་ཉུང་ཉུང་དུ་འགྲོ་གི་རེད། ཨ་ནི་མཚམས་མཚམས་དེ་བཤད་ཚུལ་དང་ཚན་རིག་པ་གི་བཤད་ཚུལ་ཕར་ལོགས་ཀ་ཡོད་རེད། འགལ་བ་ཡོད་རེད། ཨ་ནི་ཡིད་ཆེས་བྱེད་ས་དེ་ནས་ཡང་དཀའ་ལས་ཁག་པོ་རེད་གི་རེད། ཡིན་ན་ནང་པའི་ཆོས་དེ་དཔེར་ན་སྐུ་མདུན་དེ་ཚན་རིག་པ་མཉམ་དུ་ལོ་རྟག་པར་དེ་ནས་conference་ཨ་བོ་ཚུགས་རེད། Mind and Life Conference་འདི་ག་འདྲ་གལ་ཆེན་པོ་འདུག་ཨ་ནི་འདི་བོད་པ་ཡང་ཧ་གོ་ནས་ཡག་པོ་ཡོད་རེད། དེ་ལུགས་སྲོལ་རྙིང་པ་རྙིང་པ་ཕྱོགས་གཅིག་ནས་ཡང་རྙིང་པ་ཡོད་རེད། ཕྱོགས་གཅིག་ནས་དེ་དེང་སང་གི་ཚན་རིག་པ་ཉེ་ཉེ་ཡ་དཔེ་འཕྲད་ས་ཡོད་རེད། མཐུན་པ་ཡོད་རེད། དཔེར་ན་སྙིང་རྗེ་སྐྱེ་ཡ་དེ་mental health་ག་འདྲ་གལ་ཆེན་པོ་བརྩི་གི་རེད། དེ་སངས་རྒྱས་བཅོམ་ལྡན་འདས་ལོ་200་600་སྔོན་ལ་ཡང་གསུངས་པ་རེད། བོད་པ་ཡང་རྟག་པར་གསུང་གི་རེད། སྐུ་མདུན་རྟག་པར་གསུང་གི་རེད། ཨ་ནི་དེ་ཚན་རིག་པ་ཡང་ཕྲན་ཚེགས་ཨོ་དེ་ནོ་ནོ་གལ་ཆེན་པོ་འདུག་ཨ་ནི་ག་འདྲ་སྦྱང་ཐུབ་ཀྱི་ཡིན་ན་མེད་ན་དོ་སྣང་ལང་གི་རེད། བྱས་ཙང་འདི་ཧ་ལས་པ་གལ་ཆེན་པོ་འདུག་གང་ཡིན་ན་ནུབ་ཕྱོགས་ལ་དམིགས་བསལ་ཡེ་ཤུ་གི་ཆོས་ལུགས་དང་ཚན་རིག་པ་ཚང་མང་ཆེ་དེ་ཁ་བྲལ་འདྲ་བོ་རྒྱང་རིང་རྒྱག་ཡ་ཅིག་དཔེ་ལོགས་ཀ་ཆགས་པ་རེད། མཐུན་ས་ཡོད་མ་རེད། ཡིན་ན་ད་ལྟ་ནང་པའི་ཆོས་ཚན་རིག་དང་མཐུན་པའི་མང་ཆེ་ཆ་མང་པོ་ཐོན་གྱི་ར། དེ་ཧ་ལས་པ་གལ་ཆེན་པོ་འདུག་ཨ་ནི་དེ་ལ་དེ་ནས་ཡང་secular religion or secular ཆོས་དེ་ལབ་ཡ་ཡོད་ར། དེ་སྐྱེ་བ་སྔ་ཕྱི་ཁས་མ་ལེན་ན་ཡང་སྙིང་རྗེ་སྒོམ་ཡ་ད་ཏན་ཏན་ཕན་ཐོགས་ཡོད་པ་དེ་གཏན་འཁེལ་ཡ་ཡོད་རེད། ད་ཚན་རིག་པ་ད་དོགས་པ་མི་འདུག་ར། ཨ་ནི་ནས་ང་ཡང་ཁྱེད་རང་དྲི་བ་ཚོ་ན་ཅིག་ཤེས་ན་ཡག་གི་རེད། དྲི་བ་ཡོད་ན། ལའང་ད་ལྟ་དེ་secular་དེ་གསུངས་དུས་ང་དེ་དྲན་ས་ཐོབ་ཀྱི་ཡོད། རྒན་ལགས་ཀྱིས་ཡང་spiritual་དང་religion་དེ་བར་ལ་ཁྱད་པར་འདྲ་གཟིགས་ཡོད་ན། ད་ཚིག་གི་བེད་སྤྱོད་བྱེད་སྟངས་དང་རག་ལས་ཀྱི་རེད། ང་དེ་ཁྱད་པར་ཅིག་ཡིན། གང་ཟེར་ན་religious་ནི་ནི་དེ་dogma་ཟེར་གི་རེད། dogma་དང་འབྲེལ་ནས་ཡོད་རེད། ཨ་ནི་མང་ཆེ་དེ་ནི་སྔོན་མ་གི་ཆོས་ལུགས་དང་འབྲེལ་ནས་ཡོད་རེད། ཡིན་ན་spiritual་ནི་ནི་སེམས་ག་རེ་ཡིན་མིན། སེམས་སྦུག་ལ་ཡོན་ཏན་དང་ཉེས་དམིགས་དང་འཁྲུལ་བ་ཡང་མིན་ན་ག་ས་ནུས་པ་ག་རེ་ཡོད་མེད་དེ་ཞིབ་འཇུག་བྱས་ནས་ཨ་ནི་རིམ་པས་རིམ་པས་དེ་ནས་ཡང་སོ་སོ་སེམས་ཡར་རྒྱས་བཏང་ཡ་དེ་ནི་spiritual་འདྲ་བོ་མིང་བཏགས་ཀྱི་ཡིན། བྱས་ཙང་དེ་ཏོག་ཙམ་ཁྱད་པར་ཡོད་རེད། དཔེར་ན་ཡིན་གཅིག་མིན་གཅིག་ནང་པ་ཕར་spiritual་རེད་ཡ་ལ་ནང་པ་ཕར་ཡང་མིན་ན་ཡེ་ཤུ་པ་ཡང་མིན་ན་ཁ་ཆེ་ཡང་མིན་ན་སུ་ཡིན་ན་དེ་བྱེད་དགོས་མ་རེད། སོ་སོ་སེམས་ཡར་རྒྱས་བཏང་ཡ་ཨ་ནི་དེ་ད་ངས་ལབ་ཡིན། ད་ཤྲི་ཨའོ་བིན་ནུ་དེབ་ཀློག་ནས་དེ་ནས་རྣམ་ཤེས་ཀྱི་རིམ་པ་ཕལ་ཆེར་མི་འདྲ་བ་མང་པོ་ཡོད་རེད། དེ་འདྲ་བོ་ཁས་ལེན་གྱི་ཡིན་ན་ད་ཤར་དང་ཕྱོགས་ལ་ད་རང་བཞིན་གྱི་ཐོག་ནས་ཅིག་བྱས་ན་ད་spiritual་འདྲ་བོ་ཅིག་ཆགས་ཀྱི་ར། ང་དེ་སྔོན་རྒན་ལགས་ཅིག་རྩ་ནས་དེ་འདྲ་ཞིག་གོ་མྱོང་། ཁྱེད་རང་ག་ཚོད་spiritual་ཚར་ཡོད་ནའི་ཁྱེད་རང་གིས་ཕན་པ་མང་ང་སྒྲུབ་ཐུབ་རེད། ཁྱེད་རང་ག་ཚོད་religious་ཚར་ཡོད་ནའི་གཅིག་བྱས་ན་ དེ་གི་གནོད་སྐྱེལ་གྱི་ཉེན་ཁ་ཆེ་ཡོད་རེད་ལབ་ཤོར་བ། ད་ཕལ་ཆེར་བདེན་པ་རེད། ད་སོ་སོ་ལ་རག་ལས་ཀྱི་རེད། ཡིན་ན་ང་བསམ་པ་ནི་རི་ལི་ཇི་ཡས་ལས་སླ་པོ་ཕུན་ཌ་མེན་ཊ་ལིསི་ཊི་ལྟ་བུ་ཆགས་ཡ་ཡོད་རེད། ཨ་ནི་ཉམས་ལེན་ཨིན་ཅི་མིན་ཅི་བྱེད་དགོས་མ་རེད། ད་ག་ད་འདི་བདེན་པ་ཡིན་པ་ཚིག་ཨ་ནི་སི་པི་རི་ཅུ་ཨལ་ནང་ནས་སོ་སོ་སེམས་ཡག་གི་དྲང་ཡ་དེ་དེ་གལ་ཆེ་ཤོས་འདྲ་བོ། དེ་སི་པི་རི་ཅུ་ཨལ་ཡིན་པའི་རྟགས་མཚན་ལ་བརྩི་ཡོད། དེ་ན་ང་ཚོ་གི་རྨོངས་དད་དེ་ཤུགས་ཆེ་རི་ལི་ཇི་ཡས་ནང་ལོགས་ལ། མཚམས་མཚམས་ང་ཚོ་གི་དོན་དག་ཧ་མ་གོ་ནས་ཡང་ཅིག་མང་པོ་བྱས་ནས་ཁ་རྡུང་ཟེར་དང་ཅིག་མང་པོ་བྱེད་དགོས་ད་དེ་ནང་ལོགས་ལ་འོང་དེ་ཡང་མ་འཕྲོད་ཅིག་བྱས། དེ་རྒན་ལགས་དངོས་གནས་རྒན་ལགས་མཉམ་དུ་ལྷོད་ལྷོད་བྱས་བཀའ་མོལ་ཞུས་བགྲོ་གླེང་བྱས་ནས་ང་རང་ཡང་ཏིས་མང་པོ་ཅིག་སྦྱང་དགོས་ཡ་ཅིག་རེད་ཤག་དེ་ཞེ་དྲག་མ་སྦྱང་ཨ་ནི་བཀའ་མོལ་ཞུ་ཡ་ལ་ཡང་འདི་ཡོང་མི་འདུག་ཨ། དེ་གི་དེ་འདྲ་རྒན་ལགས་ཡིན་པ་ན་ད་སོ་སོ་སྐུ་ལས་མང་པོ་བསྐྱོན་ཉམས་མྱོང་མང་པོ་བསགས། དེ་འདྲ་བྱས་བྱས་ད་མང་པོ་ཞིག་དེ་འདྲ་ཉམས་མྱོང་མང་པོ་བསགས་ཡ་གོ་སྐབས་བྱུང་རེད། འདི་གི་ད་ང་ཚོ་བཀའ་མོལ་ཡར་མར་འཕྲོས་བྱས་བྱས་འདི་ནང་ལ་མང་པོ་ཚུད་ཟེར་བ། ལགས་སོ། འདི་གི་དམིགས་བསལ་གྱི་ང་ཚོ་གཞོན་སྐྱེས་རེད། གཞོན་སྐྱེས་ནང་ལོགས་ནས་བོད་པའི་གཞོན་སྐྱེས་ཚོ་ལ་རྒན་ལགས་ཀྱི་ངོས་ནས་ཡང་སོ་སོའི་ཉམས་མྱོང་གི་ཐོག་ནས་ཚིག་གཅིག་གཉིས་ཤིག་གསུངས་ཡོད་ན། ཡང་ན་སོ་སོ་ཡང་ཕྲུ་གུ་ཡང་གཞོན་ནུ་སྐབས་ལ་དེ་ནས་ཁ་ན་མང་པོ་བྱུང་སོང་། ཨ་ནི་དེ་ནང་པའི་ཆོས་མེད་ན་ང་ད་དཔེ་དཀའ་ལས་ཁག་པོ་རེད་བ་རེད། དེ་ནས་ཁྱེད་རང་དེ་ནས་མིན་ན་བོད་པ་དེ་ཚོ་ལུགས་སྲོལ་ནང་ནས་དཔེ་རྩ་ཆེན་པོ་ཡོད་ར། དེ་གཏིང་ཟབ་མོ་ཡོད་རེད། དེ་འདྲ་བོ་འཛམ་བུ་གླིང་རྙེད་ཡ་ཡོད་མ་རེད། ད་ནང་ནས་དེ་ཚང་མ་ཆ་མཐུན་གྱི་རེད། ད་ས་ན་གི་ན་དེ་ནས་ཁ་སང་རིགས་ལམ་དང་རྩོད་པ་རྒྱག་ཡ་དང་རྣམ་རྟོག་ཡག་པོ་འཁྱེར་ཡ་དེ་ཚང་མ་ཁ་སང་ཧོལ་སིས་ཊེམ་ཡོད་ར། དེ་དེང་སང་ཆོས་གཞན་པ་ནང་ལ་རྙེད་ཡ་ཡོད་མ་རེད། དེ་ཚང་མ་བརླག་ཤག་ད་འདི་མ་ཡོད་ན་མེད་ན་དེ་དོགས་པ་ཟ་ཐུབ་ཀྱི་རེད། ཡིན་ན་བོད་ཀྱི་སང་ནང་པའི་གི་ཆོས་དཔེ་ད་ལྟ་བར་ཆ་ཚང་བ་དང་ཡིན་པ་བསམ་གྱི་ཡོད། ཡིན་ན་བརླག་ཡ་ཉེན་ཁ་ཡོད་རེད། ཨ་ནི་ཁྱེད་རང་ཚོ་བང་མཛོད་འདྲ་བོ་རྙེད་སོང་ར། ད་དེ་ཊེ་ཟ་རི་འདྲ་བོ་ཡོད་རེད། ཨ་ནི་འདི་ཡག་པོ་སྐྱོང་དགོས་རེད། སོ་སོ་ཡང་ཡག་པོ་བེད་སྤྱོད་བྱེད་དགོས་རེད། ཨ་ནི་འདི་དཔེར་ན་ནུ་མ་ཆོས་དེ་རྒྱ་གར་ནས་བོད་ལ་ནས་ཡང་སླེབས་རེད། ནས་ནུས་སུ་དེ་ནས་ཡང་དང་པོ་ནས་བོད་པ་བོད་ཀྱི་གསང་བ་ནང་པའི་ཆོས་ཡོད་མ་རེད། དེ་ནས་དུས་རབས་མང་པོ་མང་པོ་རིང་ད་བོད་པ་དེ་ནས་ཤུགས་ཆེན་པོ་ཉམས་ལེན་བྱས། ཡིན་ན་ད་ལྟ་ཡང་བོད་ཀྱི་གསང་བ་ནང་པའི་གི་ཆོས་ནི་གྲྭ་ས་ཆེན་པོ་འདྲ་པོ་ཆགས་ཀྱི་རེད། བྱས་ཙང་འདི་བང་མཛོད་དེ་ནས་འདི་ཊེ་ཟ་རི་ད་ཨོ་པན་འདྲ་པོ་བྱས་ཁ་ཕྱེ་བ་རེད། ཨ་ནི་མི་མང་པོ་དེ་ནས་འདི་ཕན་ཐོགས་བྱེད་ཡ་ལ་ད་བོད་པ་ཚང་མ་དེ་ནས་ཡང་དེ་ལས་འགན་ཡོང་གི་ར། རིག་གཞུང་སྐྱོང་ཡ་སྐད་སྦྱང་ཡ་དེ་ནས་ཆོས་དོ་སྣང་ཡག་པོ་བྱེད། ག་ཚོད་ཐུབ་ཐུབ་སོ་སོ་ཉམས་ལེན་བྱེད། སྙིང་རྗེ་སྐྱེ་དེ་ལ་སོགས་པ། དེ་ནས་ཡང་སོ་སོ་ཁེ་བཟང་ཡོད་རེད། བོད་པ་ཚང་མ་ལ་དེ་ནས་ཁེ་བཟང་ཡོད་རེད། འཛམ་བུ་གླིང་ཁེ་བཟང་ཡོང་གི་རེད། དཔེར་ན་ད་རྒྱ་མི་དེ་ཚོ་ད་ལྟ་ཞི་ཅིན་ཕིང་འོག་ལ་བསྡད་ཀྱི་རེད། རང་དབང་ཆེ་ད་ཡོད་མ་རེད། ཆོས་ཡོད་མ་རེད། ང་ཚོ་རྒྱ་མི་གི་རོགས་པ་ཁ་ཤས་ཡོད་རེད། ཁོང་ཚོ་ལབ་ཀྱི་རེད་ད། ཨི་ཀོ་ནོ་མི་ཌའུན་བྱེད་ཀྱི་ཡིན་ན་ཁོང་ཚོ་སེམས་ཁྲལ་ཞེད་སྣང་ད་མང་པོ་སླེབས་ཀྱི་རེད། གང་ཡིན་ཟེར་ན་ཁོ་ད་ལྟ་བར་རྐྱང་རྐྱང་དེ་དཔལ་འབྱོར་མང་ཙམ་བཏང་ཡ་ཨི་ཀོ་ནོ་མི་བུ་སི་ཊིང་འདྲ་བོ་གཅིག་པུ་དེ་ནས་སྡུག་སྣང་ཡོད་རེད། ཡིན་ན་དེ་འོག་ལ་དེ་ནས་ཡང་རིག་གཞུང་ཞེ་དྲག་ཡོད་མ་རེད། ཚང་མ་བརླག་ཤག་ཆོས་ཡོད་མ་རེད། ཨ་ནི་ཁོང་ཚོ་ནང་པའི་ཆོས་ལ་དཔེ་དོ་སྣང་ཡོད་རེད་དེ། ས་ཡ་མི་ག་ཚོད་ཡིན་ན་ར་ད་ལྟ་ཕལ་ཆེར་རྒྱ་ནག་ནང་ནས་འདི་ནས་ཁ་ཤས་ཟེར་གི་རེད། ནང་པ་ཕར་དེ་ནས་ས་ཡ་300་ལྟ་བུ་ཡོད་རེད། ཡིན་ན་ནི་ཕལ་ཆེར་མང་རུ་མང་རུ་འགྲོ་གི་རེད། ཨ་ནི་ཁོང་ཚོ་ཡང་ཆོས་ནང་ནས་ཉམས་ལེན་བྱེད་ཐུབ་ཀྱི་ཡིན་ན་བོད་པ་ད་དཔེ་ཕན་ཐོགས་ཡོང་གི་རེད། ཁོང་ཚོ་ཕན་ཐོགས་ཡོང་གི་རེད། བྱས་ཙང་འདི་བང་མཛོད་ཡག་པོ་སྐྱོང་། ཨ་ནི་ དེ་ཁ་ཚ་ཐུག་ཐུག་སོ་སོ་བེད་སྤྱོད་བྱེད། གང་ཡིན་ཟེར་ན། ཡག་པོ་ཆགས་སོ་སོ་བེད་སྤྱོད་བྱེད། གནོད་པ་ཆགས་དེ་ཕར་བཞག་དགོས་ར། ཨ་ནི་དེ་ནས་བོད་ཀྱི་གསང་སྔགས་ནང་གི་ཆོས་མུ་མཐུད་ནས་སྐྱོང་ཐུབ་ཀྱི་ཡིན་ན་ད་ལྟ་ཀི་རའི་སིས་མང་པོ་ཡོང་གི་རེད། དེ་ད་ལྟ་ཡང་ཕན་ཐོགས་ཡོང་གི་རེད། མ་འོངས་པ་ཅིག་བྱས་ན་ཕན་ཐོགས་དེ་ལས་ཆེ་ཡ་ཅིག་ཡོང་སྲིད་ཀྱི་རེད། ང་བསམ་གྱི་རེད། ཡིན་ནའང་ལུགས་སྲོལ་དང་གསང་བའི་ཆོས་ད་ལ་ཡ་ལ་གི་ཡིན་ན་ད་ང་ཚོ་ཚང་མ་གྱོང་རག་གི་རེད། ཨ་ནི་བྱས་ཙང་བོད་པ་ཡང་བྱམས་པོ་བྱེད་དགོས་རེད། འགྲན་བསྡུར་ཞེ་དྲག་མ་བྱེད། དངོས་གནས་ཀྱི་བང་མཛོད་བེད་སྤྱོད་བྱེད། བྱམས་པོ་བྱེད། སྙིང་རྗེ་སྐྱེ། དེ་ལ་སོགས་པ་དེ་ཡང་ང་དཔེ་གལ་ཆེན་པོ་བརྩི་གི་རེད། དཔེར་ན་ཉམས་མྱོང་ཅིག་ལབ་ན། སྔོན་མ་ནས་བོད་ལ་ཕྱིན་པ་རེད། ཨ་ནི་ལྷ་ས་གི་ཁྲོམ་ལ་ར་གྲོང་གསེབ་ཆུང་ཆུང་དང་ས་ཆ་དེ་ཁུག་ཀྱོག་ནང་ལ་ཡིན། ཨ་ནི་འདི་མི་ཚང་གཅིག་འདུག་ཨ་ནི་ཨ་མ་ད་ལོ་ཆེན་པོ་ཡོད་མ་རེད། ད་ལོ་30་ལྷག་ཙམ་མེད་འགྲོ། དེ་ནས་སོ་སོ་ཕྲུ་གུ་དེ་ཕང་ཁ་ལ་བཞག་ན་ཕྲུ་གུ་དེ་དཔེ་རྩུབ་པོ་འདུག་ཨ་མ་ལགས་དེ་ནས་ཡང་རྡུང་གི་འདུག་རེད། བྱེད་ཀྱི་རེད། ང་སོང་ཙང་ད་ཨ་མ་གཅིག་བྱས་ན་ད་ཕྲུ་གུ་རྡུང་གི་རེད། རྡུང་གི་མ་རེད། དེ་ནས་དཔེ་དགའ་སྤྲོ་བྱས་ནས་སྙིང་རྗེ་དང་བརྩེ་བ་དེ་ཉི་མའི་འོད་ཟེར་འདྲ་པོ་དེ་ཕྲུ་གུ་ལ་དེ་ནས་ཡང་བསྟན་གྱི་རེད། ནས་དེ་འདྲ་པོ་མཐོང་ཡོད་མ་རེད། ང་སོང་ཙང་ཕྲུ་གུ་རྩུབ་པོ་ཡིན་ན་ཡང་ད་ཐ་མ་ཐ་མ་དེ་སྙིང་རྗེ་རྒྱལ་གྱི་རེད་ཟེར། དེ་ཁོང་ཁྲོ་དེ་ན་རྩུབ་པོ་དེ། No chance, huh? No chance against this compassion and loving kindness, huh? What's དེ་ནི་ཉི་མ་འདྲ་བོ་ཅིག་ད་ཆོས་དེ་ལ་སོགས་པ་འདི་ནི་ཕྲུ་གུ་ལ་བསྟན་གྱི་རེད། ཨ་ནི་ནི་བསམ་སོང་། རྩུབ་པོ་ཡིན་ན་ཡང་ཁོང་ཁྲོ་ཡིན་ན་ཡང་སྙིང་རྗེ་ཆེ་ན་དཔེ་ཕན་ཐོགས་ཡོད་རེད་ར། ཨ་ནི་དེ་ནུབ་ཕྱོགས་ལ་དེ་ཉེ་ཚ་ད་ཡོད་རེད། ཡིན་ན་མང་ཆེ་སྙིང་རྗེ་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད། ཨ་ནི་བོད་པ་ཡང་བརྒྱུད་པ་དེ་ནི་ཡང་གལ་ཆེན་པོ་བརྩི་གི་རེད། དཔེར་ན་བླ་མ་བརྒྱུད་པ་ཡིན་ན་བཀའ་བརྒྱུད་པ་དེ་ནི་ཡང་འདི་གསུང་ཆོས་དང་དབང་དང་ཁྲིད་ཀྱི་བརྒྱུད་པ་དེ་ནི་ཡང་དཔེ་གལ་ཆེན་པོ་བརྩི་གི་རེད། ཡིན་ན་ང་བསམ་པ་ནི་བརྒྱུད་པ་གལ་ཆེ་ཤོས་དེ་སྙིང་རྗེ་དང་བརྩེ་བ་གི་བརྒྱུད་པ་ཡོད་རེད། དེ་བརླག་ན་ཚང་མ་བརླག་གི་རེད། ཨ་ནི་དེ་ཁྱེད་རང་སྐྱོང་ཐུབ་ཀྱི་རེད། སུ་དང་སུ་ཡིན་ན་སྐྱོང་ཐུབ་ཀྱི་རེད། དེ་རིང་སྐྱོང་ཐུབ་ཀྱི་རེད། སང་ཉིན་སྐྱོང་ཐུབ་ཀྱི་རེད། དེ་སྙིང་རྗེ་དང་ང་ཚོ་ག་བ་ཡོད་ནས་དེ་ནི་ཁྱེད་ན་ཡོད་སྲིད་ཀྱི་རེད། ཡིན་ན་དེ་སྦྱང་དགོས་རེད། དེ་བསམ་བློ་ག་འདྲ་བཏང་དགོས་ཀྱི་ཡིན་ན། སྒོམ་ག་འདྲ་རྒྱབ་ཐུབ་ཀྱི་ཡིན་ན། དེ་ང་ཚོ་ཚང་མ་ལག་པ་ནང་ནས་ཐོན་ནས་ཡོད་རེད། ཨ་ནི་མ་འོངས་པ་དེ་འཛམ་བུ་གླིང་གི་གནས་ཚུལ་ཏན་ཏན་སྡུག་ཏུ་འགྲོ་གི་རེད། ཨ་ནི་སེམས་པ་བརྟན་པོ་དང་ད་བཞག་གི་མེད་ན། ཨ་ནི་སྙིང་རྗེ་དེ་སློབ་སྦྱོང་དང་སྒོམ་རྒྱག་གི་མེད་ན་མ་འོངས་པ་དཔེ་དཀའ་ལས་ཡོང་གི་རེད་བསམ་གི་རེད། ད་དེ་ནི་སེམས་ཁྲལ་ནི་དཔེ་ཤུགས་ཆེན་པོ་ཡོད་རེད། ཨེན་ཝའི་རོན་མེན་ཊལ་རྙོག་དྲ་ག་འདྲ་ཟབ་པོ་ནི་ད་ནི་བོད་ཀྱི་རིག་གཞུང་ད་རྒྱ་མི་དེ་ཉེན་ཁ་ཆེ་ཤོས་མ་རེད། ད་གནམ་གཤིས་འགྱུར་ཡས་ཀྱི་ཉེན་ཁ་ཡོད་རེད། མ་འོངས་པ་དེ་གླེ་ཤི་ཡ་མེད་ན་དེ་ནས་རྒྱུག་ཆུ་དེ་ཆུ་ག་བ་སླེབས་ཀྱི་རེད། དཔེར་ན་ནུ་མ་གུ་གེ་ཚ་པ་རང་དེ་དུས་རབས་11 12་པ་སྐབས་ལ་ཡང་ཆར་པ་སླེབས་ཀྱི་ཡོད་མ་རེད། ཚང་མ་སྐམ་ཚར། ཁོང་ཚོ་དེ་པ་བོས་དགོས་ར། དེ་དཔེ་ཉེན་ཁ་ཡོད་རེད། ཨ་ནི་དེ་བོད་ལ་དེ་གནམ་གཤིས་དཔེ་སྐྱོ་པོ་ཡོད་ཀྱི་ར། དེ་ན་ ད་དེ་རིང་བྱེད་སྒོ་གཙོ་བོ་ཞུ་ཆགས་སོང་། ད་རྒན་ལགས་ངས་རྒན་ལགས་ཚོ་ནས་ཁ་བརྡ་ཆོས་ཞུས། དེ་ངས་ཉམས་ལེན་བྱེད་མ་ཐུབ། མང་པོ། བྱས་ནས་ལས་ང་རང་གིས་ཏན་ཏན་ད་ལྟ་རྒན་ལགས་མཉམ་དུ་བཀའ་མོལ་ཞུས་ནས་དེ་ནང་ལོགས་ནས་ང་རང་གིས་ཞེ་དྲག་དེ་སྒང་ལ་ཤེས་ཀྱི་མེད་ནའི་ལས་དེ་ནང་ལོགས་ལ་མང་པོ་ཞིག་སྦྱང་ཡ་འདུག་བསམ་གྱི་འདུག་ར། ཏན་ཏན་དེ་ནང་ལོགས་ལ་མི་མང་པོ་གིས་ཅིག་འབྲུག་གི་ཡང་དྲན་གསོ་བྱེད་དགོས་ཡ་དེ་འདྲ་ཏན་ཏན་མང་པོ་བྱུང་སོང་བསམ་གྱི་འདུག་ར། དེ་གི་དེ་རིང་ལྷོད་ལྷོད་བྱས་ནས་རྒན་ལགས་མཉམ་དུ་བཀའ་མོལ་ཞུ་ཡ་དེ་གོ་སྐབས་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་བྱས། ཏན་ཏན་འདི་ནང་ལོགས་ཡང་ཆེ་བ་ལྷག་པ་དེ་འདྲ་མང་པོ་བྱུང་ཡོད་རེད། ཡང་འདི་ཡང་རྟེན་འབྲེལ་ཚུལ་དུ་བཞག་མ་འོངས་པ་ཡང་ཅིག་བྱེད་ཀྱི་ མ་འོངས་པ་ཡང་བསྐྱར་བྷར་ལིན་ལ་ཡོང་། མོག་མོག་ཞིམ་པོ་ཟ། དེ་ ལགས་སོ། དངོས་གནས་ཧ་ལས་པ་འགྲོ་བྱུང་། ཁྱེད་རང་ཡང་ཐུགས་རྗེ་ཆེ། ལགས་རྒན་ལགས་ནི། དེ་ཕྱག་ལས་དཔེ་ཡག་པོ་ག་བ་ག་ད་འདི་ང་རང་ལ་གོ་སྐབས་ཆེན་པོ་རེད། དཔེར་ན་ཞུ་ན་དེ་རིང་འགྲོ་ཡིན་པ་ཡིན་ན་རྒན་ལགས་ཀྱི་བརྒྱུད་ནས་སྤྱིར་བཏང་རྒན་ལགས་ཀྱིས་སོ་སོའི་གི་ཉིན་རེ་ཉིན་རེ་བྱེད་སྒོ་རྣམ་གཞག་རེད། འདི་ནང་ལོགས་ནས་དེང་གི་དེ་ཉམས་ལེན་གནང་སྟངས་བྱོས་ར་མང་པོ་ཞིག་སྦྱང་ཡ་འདུག་ར། འདུག་འདུག་ད་ང་ཚོ་འགྲོ་གི་འགྲོ་གི་སྦྱང་གི་སྦྱང་གི་ཡར་རྒྱས་གཏང་གི་གཏང་གི་བྱེད་ར། ལགས་སོ། ངས་རྒན་ལགས་ལ་ད་ཞུ་བྱུང་མ་སྟེ་ལག་པ་སྟོང་པ་མིན་ཟེར་ཅིག་ཨོ་ག་བ་ག་བ་ན་དགོས་ཀྱི་མ་རེད་ད། གོ་སྐབས་གནང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ལགས། ད་ཐུགས་རྗེ་ཆེ་ལགས། ཨ་ནི་ང་ཚོ་འདུག་སེ་མཚམས་བཞག་གནང་བ་རེད། ལགས་སོ། ར། བཀའ་དྲིན་ཆེ་ལགས། ད་རྒན་ལགས་ཀྱི་བེ་ཊི་རི་ད་ཕུལ་ཅར་ཇི་རེད་འདུག་ད་ཡིན་ནའི་ང་ཚོ་ད་འཕྲུལ་ཆས་ཀྱི་བེ་ཊི་རི་འདི་ལ་ལྟ་གི་ལྟ་གི་བྱས་བྱས་འདུག་སེ་མཚམས་བཞག་གནང་བ་རེད། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ལགས་སོ། མ་འོངས་པ་ཡང་མུ་མཐུད་ནས་བཀའ་དྲིན་ཆེན་པོ། རྒན་ལགས་མཉམ་དུ་བཀའ་མོལ་ཞུ་ཡས་ཀྱི། མུ་མཐུད་ནས་དེ་འདྲ་བོ་ཕྱག་ལས་དེ་ནས་བྱེད་རོགས་གནང་། ཐུགས་རྗེ་ཆེ། མང་པོ་ཕན་ཐོགས་བྱེད་ཀྱི་རེད། ལགས་སོ། ཡིན་ད་ཡིན། ལགས་སོ། ཐུགས་རྗེ་ཆེ།